སྡེ་བ་ནས་ཆ་མཚོན་པ་ཡིན་ན་ནི་གདན་ས་ཁག་ད་ང་ཚོ་གཙོ་བོ་འདི་སེ་ར་ལ་སོགས་པ་དེ་ཚོ་ལ་དེ་ནས་རྩོམ་འབྲི་ཡ་དེ་དེ་ཚོ་ལུགས་སྲོལ་དཔེ་ཉུང་ཉུང་ཞེ་པོ་རེད་སྤ་རོ་ནས། དེ་བཟོ་དུས་ལ་ནི་ཡི་གེ་ཡག་པོ་འབྲི་མཁན་དེ་བ་དེ་ཚོ་དཀོན་པོ་གི་བཟོ་འདྲ་བྱས་ཨ་ནི་བྱས་ཙང་དཀའ་ངལ་དགའ་རོགས་འཕྲད་བསྡད་པའི་སྐབས་ཅིག་རེད། ད་ལོ་རྒྱུས་ནས་ཡར་ལྟ་དུས་ང་ཚོ་དངོས་གནས་ཁྱད་མཚར་ཞིག་མཐོང་གི་འདུག་དེ་མཚམས་མཚམས། རྗེ་རིན་པོ་ཆེ་ཕེབས་པའི་སྐབས་དུ་དེའི་གཡས་གཡོན་ལ་མི་ཐོག་གཉིས་གསུམ་ཅིག་ལ་དུ་དངོས་གནས་དྲང་གནས་ད་དགེ་ལུགས་པའི་ནང་མཁས་པ་ཞེ་པོ་ཕེབས་འདུག་འཆད་རྩོད་རྩོམ་གསུམ་ལ་འགྲན་ཟླ་དང་བྲལ་བ། དེ་ཡིན་པའི་དཔང་རྟགས་འདྲ་དེ་ག་རེ་འདུག་ཟེར་ན་སྐབས་དེ་དུས་ཀྱི་མི་རབས་དེ་ཚོ་དཔེ་དེ་ཡིག་རྒྱུགས་ཞེ་པོ་གནང་འདུག་ད་ཡིག་རྒྱུགས་ཟེར་དུས་བརྩམས་ཆོས་མང་པོ་ཞེ་པོ་འདུག་ང་ཚོ་གདན་ས་ཁག་གི་དེ་ཡིག་ཆ་མང་ཆེ་བ་དེ་སྐབས་དེ་དུས་ལ་བྱུང་འདུག་རྗེ་རིན་པོ་ཆེ་ཕེབས་ནས་ནི་དེ་ནས་མི་ཐོག་གཉིས་གསུམ་ཅིག་རྗེ་རིན་པོ་ཆེའི་དངོས་སློབ་དང་དེ་གི་ཡང་སློབ་དང་དེ་གི་ཡང་སློབ་དང་དེ་ནས་མ་ལ་ད་དུང་ཡིག་ཆ་ཡོད་པ་མ་ཚད་ཡིག་ཆ་གྲྭ་ཚང་མང་ཆེ་བ་དེ་ལ་ཡིག་ཆ་གསར་རྙིང་གཉིས་གཉིས་འདུག་དེ་གི་ག་རེ་བསྟན་དགོས་པ་རེད་ཟེར་ན་དཔེ་སྐབས་དེ་དུས་ཀྱི་མི་དེ་ཚོ་དཔེ་རྩོམ་དང་ཚང་མ་ལ་དཔེ་དོ་སྣང་ཞེ་པོ་ཡོད་པ་ཅིག་བསྟན་དགོས་པ་ར། དེ་མི་གཅིག་གཉིས་རེད་མི་འདུག་མི་མང་པོ་ཞེ་པོ་འདུག་ཡིན་ནའི་ད་དེ་སྤ་རོ་ནས་ང་ཚོ་ག་འདྲས་འདྲ་ཞིག་མྱངས་སོང་ཡིན་ནའི། དེ་སྤ་རོ་ནས་ཡང་དགེ་ལུགས་ཕྱོགས་ལ་དེ་རྩོམ་འབྲི་དེ་ཚོ་ཞེ་པོ་སྤ་རོ་ཅིག་ཉམས་ཆག་འགྲོ་ཡི་ས་ར། ད་ག་འདྲས་འདྲ་ཞིག་མཚམས་ད་ངས་བསམ་བློ་ནང་འཁོར་དུས་དེ་རྗེ་གུང་ཐང་རིན་པོ་ཆེ་གི་དེ་བསླབ་བྱ་ཅིག་ཡོད་པ། དགྲ་གཉེན་སྨན་རྩིས་སོགས་ལ་མགོ་འཁོར་བ་ཟེར། གཞོན་ནུ་དུས་བཟང་ན་མེད་གལ་ཡིན་པའི་གསུངས་ཡོད་ར། ཅིག་བྱས་ན་དེའི་ཤུགས་རྐྱེན་མང་པོ་ཐེབས་ཡོད་མེད་འགྲོ་ན་བསམ་མཚམས་ད་དེ་འདྲས་ནས་སྣང་བ་ཤར་ཡོང་གི་འདུག་སྔོན་མ་ང་ཚོ་གསར་པ་སྐབས་ལ་རྒན་རྣམ་པ་ཚོ་དེ། བསླབ་བྱ་རྒྱ་ཆེ་ཡོད་ན་མེད་ན་གཅིག་དེ་རེད་ད། དེ་གཞུང་དུ་མར་དྲངས་བསླབ་བྱ་དེ་མར་དྲངས་ནས་དེ་ཚོར་མགོ་འཁོར་ནས་བསྡད་རྒྱུ་མེད་རེད་མ་གཏོགས་གཞོན་ནུ་དུས་བཟང་ན་མེད་མཁན་ཡིན་ཟེར་རོ། གཞུང་ཆེན་མོ་ལ་ཐོས་པ་དང་བསམ་པ་དང་དེ་འདྲའི་དགོངས་པ་བཟོ་ཡ་ལ་གལ་ཆེན་པོ་ཆགས་ཀྱི་རེད་དེ་ཡག་པོ་ཡོད་མ་རེད་ཟེར་ནས། ང་ཚོ་སྦག་ས་རྒན་ཁོང་རྣམ་པ་ཚོ་སྔོན་མ་གསར་པ་ཡིན་པའི་སྐབས་ལ་ད་བོད་ནང་ལ་ས་མ་ཤི་གོང་གི་རོ། སྐབས་དེ་དུས་ལ་ད་རྒན་ཚོ་འདི་ཟེར་གི་འདུག་དེ་སྦག་ས་རྒན་ཚོ་བསླབ་བྱ་རྒྱག་དུས། ཨ་ནི་ཤག་ནང་ལ་ད་དཔེ་ཆ་བ་ཡིན་ན་ཁ་འདོན་ཞེ་དྲག་བཞག་ཆོག་མ་རེད་ཟེར། བླ་མ་མཆོད་པ་གཅིག་པོ་བཞག་ཆོག་ཟེར་ད། ཁ་འདོན་དེ་བླ་མ་མཆོད་པ་གཅིག་པོ་འདོན་ཆོག་གི་ཟེར་ར། གཞན་པ་འདོན་ཆོག་གི་མ་རེད་ཟེར་གི་འདུག་ད་དེ་ཚོ་དེ་ང་ཚོ་འདི་འདྲའི་བསམ་བློ་ཅིག་བཏང་བ་དེ་དཔེ་གནས་ཚད་མཐོན་པོ་ཞིག་ཡིན་ཟེར་སྐབས་དེ་དུས་དཔེ་ཆ་མགོ་ལ་ད་དཔེ་ལུས་ངག་ཡིད་གསུམ་ཤུགས་རྒྱག་རྒྱུ་མེད་ན་མ་གཏོགས། བརྒྱ་ཆ་100གི་ནང་ནས་99%ཙམ་ཞིག་དཔེ་ཆ་རང་ལ་ཤུགས་རྒྱག་དགོས་ཟེར་ར། ང་དེ་བཟོ་ཚར་དུས་དེ་དཔེ་གཞན་པ་ཚང་མ་བཀག་བཞག་རོགས། ཅིག་བྱས་ན་དེ་ཚོ་གི་ཤུགས་རྐྱེན་ན་མེད་ནོ། གང་ལྟར་སྤ་རོ་ནས་དགའ་རོགས་ཉམས་ཆག་བཟོ་ནས་བྱུང་རོགས། ཡིན་ནའི་ད་ང་ཚོ་འདི་2000ཡས་མས་དུ་དུ་བ་ནས་ནི་རྒན་རྣམ་པ་ཚོ་གི་ད་བསླབ་བྱ་རྒྱག་ནས་ད་དེ་ཏོག་ཙམ་འགྲིག་གི་མི་འདུག་ཟེར་ནས་ང་ཚོ་འགྱུར་བ་མང་པོ་གཏོང་ར། དགེ་ལུགས་རྒྱུགས་སྤྲོད་ཀྱིས་མཚོན་པའི་དུ་བ་ནས་པ་ནི་བྲིས་རྒྱུགས་མང་པོ་བྲིས་རྒྱུ་ཡོད་པ་བཟོ། གྲྭ་ཚང་ནང་ལ་བྲིས་རྒྱུགས་དུ་དེ་ཚོ་ཚང་མ་ཡོད་པ་བཟོ། གང་ཚོགས་ཀྱི་ནས་ཟབ་སྦྱོང་ལང་ཚད་དེ་འདྲས་བཙུགས་དེ་འདྲས་བྱས་ཡོད་འདུག་ད་དེ་ནས་སྤ་རོ་ནས་པའི་རྐང་འདྲ་དེ་ཚུགས། ད་དེ་ཚོ་2026ལོ་སླེབས་ཚར་དུས་དེ་པའི་རྐང་ཚུགས་ཚར་དང་། ང་ཚོ་གདན་ས་ལ་དངོས་གནས་པའི་ད་འཆད་པ་དང་རྩོད་པ་དང་དེ་ཉིད་དུ་ཡོད་པ་འདྲ་ཞིག་རེད་བ། རྩོམ་པའི་གི་ཐོག་ལ་ད་རྐང་ཕར་ཞིག་ཚུགས་ཚར་དང་། རྐང་ཚུགས་ཚར། ད་ང་ཚོ་རྐང་ཚུགས་ནས་ད་དེ་མགོ་ལ་ཡར་རྒྱས་གཏོང་ཡ་རེད་དོ། ཡར་རྒྱས་གཏོང་དུས་ཁོ་ཆེད་ལས་ཀྱི་རྣམ་པ་འདྲ་བ་བྱེད། མི་ཚང་མས་དུ་ཆེད་ལས་བཟོ་ཐུབ་ཡ་ཟེར་ཡོད་མ་རེད། དེ་དུ་ཡོང་ཡ་ཟེར་ཡོད་མ་རེད། མི་ཚང་མ་ཆེད་ལས་པ་འགྲོ་དགོས་ཟེར་ན་ད་དེ་ཕལ་ཆེར་ཤེས་བྱ་ལ་མི་སྲིད་པ་རེད། ང་ཚོ་སྤྱི་ཚོགས་གཅིག་པ་མ་རེད། འཛམ་བུ་གླིང་སྤྱི་ཚོགས་ཚང་མ་གཅིག་པ་རེད་བ། ད་ཡིན་ན་དེ་ནང་ནས་ནི་ག་རེ་ཟེར་རིག་པ་ཡག་པོ་དང་ཡང་བརྩོན་འགྲུས་ཡོད་མཁན་དང་དོན་གཉེར་ཡོད་མཁན་ད་དེ་ཚོ་གི་རིགས་དེར་ད་ནི་དངོས་གནས་སྒྲུབ་ཐུབ་ཀྱི་རེད་བ། ད་བྱས་ཙང་སྒྲུབ་ཐུབ་ཀྱི་ཡོད་དུས་ངས་དེ་རིང་འདིར་ང་ཚོ་ཚང་མ་ཚུར་གྱི་ཕེབས་རོགས་བྱེད་ཟེར་ཤེས་བྱ་གི་ཅིག་སྐད་ཆ་ཡི་བཤད་ཡོད་དེ་ག་རེ་ཟེར་ད་ངས་མི་འདི་དང་འདི་ཟེར་ནས་ཞེ་དྲག་ཧ་གོ་གི་མ་རེད་བ། ཡིན་ན་རིག་པ་ཡག་པོ་ཡོད་པ་གང་ཞིག་ལ་ཡང་དོ་སྣང་མེད་མཁན་རིགས་ཅིག་ཡིན་ན་ད་ང་ཚོ་ཞེ་དྲག་ཤུགས་མི་འདུག་བ། ཞེ་དྲག་ཕན་གི་མི་འདུག་བ། རིག་པ་ཡོད་པ་དོན་གཉེར་ཡོད་པ། དེ་ནས་དཔེ་མི་རྣམ་དཔྱོད་ཡོད་པ་དང་དེ་ཚོ་ཚང་མ་སླེབས་སོང་ན་ད་དེ་ནས་གྲུབ་འབྲས་དཔེ་ཡག་པོ་ཐོན་གི་འདུག་བ། དེ་ལ་མི་གཞན་པས་གི་བསྐུལ་དགོས་གི་མ་རེད་པས། ཁོ་རང་གི་རང་ངོས་ནས་དཔེ་ཡག་པོ་ཐོན་ཡོང་གི་ར། བྱས་ཙང་དེ་བྱེད་དུས་དེ་རིང་ང་ཚོ་དེ་རྣམ་པ་ཚོ་གདན་འདྲེན་ཞུ་དགོས་ཡོད་འདྲ་དེ་ད་དེ་རེད། གདན་འདྲེན་ཞུ་ཟེར་ན་ལ་ད་ཕྱི་རྒྱལ་གྱི་སྐད་ཆ་བཤད་ཡོད་ར། དེ་རིང་ད་ཚང་མ་ཕེབས་ནས་དཔེ་ཡག་པོ་ཕེབས་ཤིག་ཐུགས་རྗེ་ཆེ་ཞུ་ཡ་ཡིན། ཕལ་ཆེར་ངས་ད་འདི་འདྲའི་ཞིག་ཡོང་གི་རེད་བསམ། 10་15དེ་འདྲའི་ཞིག་མ་གཏོགས་འདུག་ཞོར་དུ་ཡོད་རེད། དང་པོ་ནས་འདི་རེ་བ་ཁོ་རང་རྒྱག་མེད། ཡོད་མ་རེད་དྲན་སོང་། ད་10་15ཞིག་ན་ཞེ་པོ་རེད་དྲན་རེད། དངོས་གནས་10་15ཅིག་གི་ལས་ཀ་ལས་ཐུབ་ན་ད་ཞེ་པོ་རེད། ཤུགས་ཞེ་པོ་ཡོད་རེད། མི་རེ་རེ་གཉིས་རེ་གི་ཤུགས་བཏང་ནས་ལས་ན་ཡང་ཞེ་པོ་འདུག་ད། ག་རེ་ཟེར་ན་འདི་ཡི་གེ་ལ་ད་དེ་མཐོ་སློབ་གཞན་པ་འདྲ་བོ་དང་ཨ་ནི་བོད་ནང་ནས་ལ་ད་བོད་ནང་ལ་མང་པོ་མང་པོ་རེད་བ། ཡིན་ན་ཡང་དེ་ཚོ་ནང་ལ་ནི་དངོས་གནས་རྩོམ་རིག་གི་ཐོག་ལ་ཤུགས་རྒྱག་ནས་ལས་ཀ་ལས་བྱུང་མཁན་དེ་མི་གྲངས་ཀ་ཐལ་ཞིག་རེད་དོ། གྲངས་ཀ་ཐལ་ཞིག་ཁོང་ཚོ་ཁ་ཤས་ཅིག་གིས་ལས་ཀ་ཅིག་ལས་ཡོང་དུས་ལ་ཨོ་པེ་ལོ་རྩོམ་རིག་གི་སྐོར་ལ་ལས་ཀ་ལས་ནས་ཞེ་པོ་ལོ་མང་པོ་རེད་མི་འདུག་ཡིན་ན་ཡང་ལོ་ཉུང་ཉུང་ཅིག་གི་ནང་ལ་གྲུབ་འབྲས་ཞེ་པོ་ཐོན་འདུག་བ། དཔེ་ཐོན་འདུག་དང་། ད་འདི་ཚོ་རྣམ་པ་ཚོ་དེ་རྩོམ་རིག་གི་དེབ་དེ་ཚོ་ལ་གཟིགས་དང་། ད་སྤྱིར་བཏང་འདི་པ་ལ་རྩོམ་རིག་དེ་དཔེ་དཀོན་པོ་རེད་འདུག་ཡ། ཧ་ལས་དཀོན་པོ་རེད་ཤག་འདི་ལྷོ་ཁ་འགྲོ་ར་བ་དེ་ནི་རག་གི་མི་འདུག་རྩོམ་རིག་དེ་ཞེ་དྲག་རག་གི་མི་འདུག་དཔེ་དཀོན་པོ་རེད་འདུག་ད་ག་བ་ག་ས་ནས་ཨ་རག་མ་རག་ད་ནི་ད་ཞིག་མ་གཏོང་ན། ང་དེ་འདྲ་རེད་ཤག་ང་དེ་འདྲ་བྱས། ད་ལྟ་སྤྱིར་བཏང་ང་ཚོ་རྩོམ་རིག་ཟེར་མིང་ཅིག་འདུག་ཨ། རྩོམ་རིག་ཟེར་མིང་ཁོ་རང་ད་ནས་ལོ་60་ཡས་མས་ཅིག་མ་གཏོགས་འགྲོ་ཡོད་མ་རེད་ཟེར་འདུག་ཨ། 50 60་ཅིག་མ་གཏོགས། རྩོམ་རིག་ཟེར་ཚིག་ཅིག་འདུག་ཨ། འདི་ཚིག་དེ། ཚིག་དེ་ད་ང་ཚོ་དེ་དབྱིན་ཇི་གི་དེ་ལི་ཊེ་རེ་ཅར་ཟེར་མཁན་དེ་ལ་མེད་འགྲོ། དེ་ལ་རྩོམ་རིག་ཟེར་ནས་འབྲི་གི་འདུག་ཨ། རྩོམ་རིག་ཟེར་ཚིག་ཁོ་རང་བེད་སྤྱོད་དང་པོ་ག་བ་ནས་གཏོང་ཟེར་གཅིག་ཐེངས་སྐོར་ཞིབ་འཇུག་ཡག་པོ་བཟོ་ཤག་རྩོམ་རིག་ཟེར་ཚིག་དེ་ག་བ་བེད་སྤྱོད་དང་པོ་ག་དུས་གཏོང་འདུག་ཟེར། ཁོས་བེད་འདི་ཞིབ་འཇུག་མཛད་བཟོ་ཤག་1954་དེ་བ་ལ་ད་སྐབས་དེ་དུས་ནས་རྒྱ་མི་སླེབས་ཚར་བ། རྒྱ་མི་སླེབས་ཚར་ཡོངས་སུ་རྫོགས་པ་དུ་ཟིན་ཚར་ཡོད་མ་རེད་དེ། རྒྱ་མི་གི་ཤུགས་རྐྱེན་སྤེལ་ཡོད་ར། དེ་དུས་སྐབས་དེ་དུས་ནས་རྒྱ་དང་བོད་ཀྱི་ཚིག་མཛོད་དེ་འདྲའི་འབྲི་ཡག་འགོ་བཙུགས་ཡོད་ས་ར། རྒྱ་བོད་ཀྱི་ཚིག་མཛོད་ཅིག་འབྲི་ཡག་འགོ་བཙུགས་པ་དེའི་ནང་ལ་ནི་འགོ་དང་པོ་ཡིག་རིགས་ཟེར་ནས་བྲིས་འདུག་ཟེར། ད་རྒྱ་གི་དེ་རྒྱ་ག་རེ་ཟེར། ཡི་གེ་རྩོམ་རིག་ལ་རྒྱ་ག་རེ་ཟེར། རྒྱ་ཡིག་ཤེས་ཀྱི་ཡོད། རྩོམ་རིག་ཨོ་文献། ཨོ་དེ་དེ་འདྲ་རེད་ཞིག་འདུག་ཡི་གེ་ཨེ་འདྲ་རེ་བྲིས་ཏེ་ཞིག་འདུག་དེ་དེ་ཨོ་དེ་དེ་ལ་ནི་1954་ལོ་ལ་དེ་ཁོ་ཡིག་རིགས་ཟེར་ནས་བསྒྱུར་འདུག་ཟེར། ཡིག་རིགས་ཟེར། ཡ་གི་ཡི་ག་ཡིག་ར་གི་རི་ག་རིགས་བྲིས་འདུག་ཟེར། ང་ད་ག་རང་54་གི་རྗེས་དུ་བ་ནས་ཕལ་ཆེར་55་ལོ་ལོ་གཅིག་ཙམ་རྗེས་ཡིན་ས་རེད། ཨ་ནི་རྩོམ་རིག་ཁོ་རང་གཅིག་པོ་ལ་དུ་文献ཟེར་ཡི་དེ་ལ་དུ་ཁ་ཐུག་རྩོམ་རིག་ཟེར་རྒྱུ་མི་འདུག་ཟེར། ཡིན་ན་ཡང་དེ་དང་མཉམ་པོ་དེ་ཕར་ཕྱོགས་ལ་ཡི་གེ་གཞན་པ་ཞིག་འདུག་དེ་གཉིས་དེ་ཡི་གེ་བཞི་དང་མཉམ་པོ་བསྡོམས་པ་འདི་ལ་རྩོམ་རིག་སྒྱུ་རྩལ་ཟེར་ནས་བོད་ཡིག་ནང་ལ་དེ་བྲིས་འདུག་ཟེར། བྱས་ཙང་དེ་བཟོ་དུས་རྩོམ་རིག་ཟེར་ནས་བྲིས་ཏེ་ཐེངས་མ་དང་པོ་དེ་དུས་བྱུང་ཡོད་ས་རེད་ལགས། ངས་དེ་ནས་མ་ག་ལེ་ག་ལེ་ནས་བོད་རྒྱ་ཚིག་མཛོད་ཆེན་པོ་དེ་དེ་ཚོ་ནང་ལ་ཏག་ཏག་རྩོམ་རིག་ཟེར་དེ་འདུག་ཟེར་ནས་ད་གཅིག་དེ་སྐོར་ལ་ཞིབ་འཇུག་ཡག་པོ་བྲིས་བཞག་འདུག་དེ་ནས་བཟུང་སྟེ་ད་ད་ལྟའི་བར་དུ་ང་ཚོ་རྩོམ་རིག་ཟེར་མཁན་དེ་ཚིག་ཅིག་སླེབས་བསྡད་ཡོད་རེད། ད་ང་ཚོ་དྲི་བ་སླེབས་ར། ད་རྩོམ་རིག་དེ་བར་དུ་མེད་རེད་ནི་དེ་སྔོན་ལ་བོད་ལ་ཁྱོན་ནས་མེད་རེད་ཟེར། ད་དེ་སྔོན་ལ་ང་ཚོ་བོད་པའི་གི་རྩོམ་ཟེར་མཁན་དེ་ཚིག་དེ་བེད་སྤྱོད་གཏོང་བསྡད་རེད་བ། རྩོམ་རིག་ཟེར་མཁན་ཚིག་དེ་མཉམ་པོ་བེད་སྤྱོད་མ་གཏོང་བ་ཡིན་ན་རྩོམ་ཟེར་མཁན་ཚིག་དེ་ས་གནའ་སྔ་མོ་ནས་ད་ལྟའི་བར་དུ་ཡོད་པ་རེད་བ། བྱས་ཙང་དེ་བཟོ་དུས་ལ་འཆད་རྩོད་རྩོམ་གསུམ་ཟེར་ན་ནི་དཔེ་ཡོངས་གྲགས་ཞེ་པོ་རེད་དོ། དེ་ནང་ནས་རྩོམ་ཟེར་མཁན་ཁོ་རང་ལ་ནང་གསེས་ལ་ལྟ་བུ་ད་ལྟ་རྩོམ་རིག་གི་འཇུག་ཡུལ་གང་ཡིན་པ་ཚང་མ་རྩོམ་ཟེར་དེ་གི་འཇུག་ཡུལ་ནང་ཏག་ཏག་བསྡུས་བསྡད་རེད་བ། ད་དེ་མིང་ཁོ་རང་འདྲ་ད་དེ་ཟེར་གི་ད་མ་གཏོགས་དོན་ལ་ད་ང་ཚོ་ཡོད་བསྡད་རེད་དོ། ཨོ་དེ་འདྲ་རེད་ཤག་ད་དེ་ནས་དེ་ཕྱིས་སུ་ད་དེ་ནས་མ་ད་ནས་ཕལ་ཆེར་ད་ཡང་ཤུགས་ཆེ་ཤོས་དེ་ད་དེ་ནས་1980་ཡས་མས་ནས་གཞི་ནས་རེད་དོ། ག་རེ་ཟེར་དེ་བར་དུ་བ་ལ་རིག་གནས་གསར་བརྗེ་ཚར་ནས་ནི་ཚང་མ་ཕལ་ཆེར་སྒོ་རྒྱག་བཞིན་པ་བཟོ་ནས་ཆགས་སོང་ར། དེ་ནས་རིག་གནས་གསར་བརྗེ་དེ་ཕར་ཚར་ནས་1976་ལོ་ལ། 76 རེད་ 77་རེད་དོ། 76་ལོ་ཡིན་ས་ར། མའོ་ཀྲུའུ་ཞི་ཤི་འགྲོ་ཡ་དེ་76་ལོ་རེད་དོ། དེ་ནས་ཕལ་ཆེར་དེ་རིག་གནས་གསར་བརྗེ་དེ་སྒོ་རྒྱག་འདུག་བ། དེ་ནས་ནི་དེ་བར་ནས་དེ་འདྲའི་བྱས་ད་ཏེང་ཞའོ་ཕིང་ཡར་ལངས་དུས་ལ་1980་དུ་བ་ནས་སྒོ་དཔེ་ཡག་པོ་ཕྱེ་འདུག་བ། དེ་སྒོ་ཡར་ཕྱེ་ཡོང་དུས་ལ་དེ་ནས་རྩོམ་རིག་དེ་ཚང་མ་གཞི་ནས་དར་རྒྱུ་འགོ་ཅིག་བཙུགས་བཞག་འདུག་ད་དེ་ནས་དོན་གྲུབ་རྒྱལ་ལ་སོགས་པ་ཁོང་རྣམ་པ་ཚོ་ཕེབས་ཡོད་ར། དེ་དུས་དེ་ནས་ལུང་ཚན་བང་ཆེན་དང་དེ་ཚོ་འགོ་ཅིག་བཙུགས། ད་བརྩམས་སྒྲུང་མང་པོ་ཅིག་དེ་ནས་ཡར་གཞི་ནས་འགོ་བཙུགས་བཞག་འདུག་བ། འགོ་བཙུགས་བཞག་འདུག་ད་དེ་ནས་1982་ལོ་ལ་དུས་དེབ་ཅིག་གི་ནང་ལ། དུས་དེབ་གཅིག་མ་རེད། དུས་དེབ་གཅིག་གཉིས་ཤིག་འདུག་ད་དུས་དེབ་མ་རེད། 80་ལོ་ལ་རེད། 1980་ལོ་རེད་ཤག 80་ལོ་ལ་དུས་དེབ་གཅིག་གཉིས་ནང་ལ་བོད་ཡོངས་རྫོགས་ནང་ནས་བརྩམས་སྒྲུང་འབྲི་མཁན་དེ་ད་དེང་དུས་ཀྱི་རྣམ་པའི་སྒོ་ནས་བརྩམས་སྒྲུང་འབྲི་མཁན་ཞིག་ཡོད་ར། རྐང་བཞི་མ་གཏོགས་མི་འདུག་ཟེར། རྐང་བཞི་མ་གཏོགས། དེ་ནས་82་ལོ་ལོ་གཉིས་ཀྱི་རྗེས་ལ། ལོ་གཉིས་ཀྱི་རྗེས་ལ་ད་བོད་ས་ཡོངས་སུ་རྫོགས་པ་ནས། དེ་ནས་བརྩམས་སྒྲུང་འབྲི་མཁན་བརྩམས་སྒྲུང་བརྒྱད་ཐམ་པ་འདུག་ཟེར། ཁ་ཚུར་དེ་དེ་སྔོན་དེ་ལོ་བཞི་རེད་ཟེར་བ། དེ་ནས་བརྒྱད་མ་རེད་ས། 20་འདུག་ཟེར་ཅེས་བཤད། ལྡབ་ལྔ་འཕར་བཞིན་འདུག་ལྡབ་ལྔ་འཕར་ཚར་ཟེར། ཡར་རྒྱས་ག་རུ་འགྲོ་བཞིན་འདུག་ལོ་གཉིས་ཀྱི་ནང་། དེ་ནས་84་ལོ་ལ་40་ཐམ་པ་འདུག 86་ལོ་ལ་80་ཐམ་པ་འདུག་བྱས་ཙང་དེ་འདྲ་བཟོ་རེད་པས། ཏག་ཏག་འཕར་ནས་དེ་ལོ་ཉུང་ཉུང་ཅིག་གི་ནང་ལ་ལོ་བཞི་ལྔ་དྲུག་ཙམ་ཅིག་ནང་ལ་བརྩམས་སྒྲུང་གཅིག་པོ་གི་སྒོ་ནས་ག་རུ་ཡང་འཕར་བཞིན་འདུག་བ། དེ་འདྲ་བཟོ་ནས་ད་ཁ་ཤས་དེ་ཚོ་ལ་ཞིབ་འཇུག་ཡག་པོ་བཟོ་བཞིན་འདུག་དེ་ཡང་ཡག་པོ་འདུག་ང་ཚོ་ན་རེད། དེ་གི་བཟོ་ན་དེ་འདྲ་ད་གྲས་དེ་ཚོ་ཡག་པོ་འདུག་བ། ནི་ཡང་ང་ཚོ་སྤ་རོ་གཅིག་ནི་འདི་ཡོང་གི་ཡོད། ང་ཚོ་བཙན་བྱོལ་ནང་ལ་འདི་ད་ཞེ་དྲག་མི་འདུག་བསམ་པའི་ཚོར་སྣང་དེ་སྔོན་མ་སྤ་རོ་གཅིག་ང་ལ་དཔེ་ཡོད། ད་དེ་ང་ཚོ་བཙན་བྱོལ་ནང་ཏོག་ཙམ་སྐྱོ་བོ་འདུག་ཨ་ན་བསམ་ནས་ཚོར་སྣང་དགའ་རབ་ཅིག་ཡོད། ཡིན་ནའི་ཕྱིས་སུ་ནི་རྒན་བེ་རི་འཇིགས་མེད་ཀྱི་དེ་འདྲ་བཙན་བྱོལ་གྱི་ང་ཚོ་བཙན་བྱོལ་ནང་སླེབས་ནས་དེབ་དེ་དེ་ཚོ་ག་ཚད་བཏོན་ཡོད་མེད་སྐོར་ཞིབ་འཇུག་བཟོ་ནས་ཅིག་བྲིས་འདུག་བ། རྒན་བེ་རི་འཇིགས་མེད་ཚང་མ་ཐོ་རྒྱག་ནས་བྲིས་བཞག་འདུག་དེ་ནང་ཅིག་ལྟ་ར་ཡིན་གཅིག་ནི་སྤོབས་པ་བཤད་དགོས་ཡོད་བཟོ་ནས་ཤིག་ང་ཚོ་བཙན་བྱོལ་མི་ནི་དཔེ་ཉུང་ཉུང་རེད་བ། ག་ཚད་མང་ན་འབུམ་གཅིག་ཙམ་མ་གཏོགས་ཡོད་མ་རེད། དུས་ཚོད་དབང་དུ་བྱས་པ་ཡིན་ན་59་རྗེས་60་ནས་གཞི་ནས་འགོ་ནས་བཙུགས་རེད་བ། ད་ལྟའི་བར་དུ་ལོ་60་རེད་རུང་། དེ་འདྲ་ཞིག་མ་གཏོགས་འགྲོ་ཡོད་མ་རེད། དུས་ཡུན་ཐུང་ཐུང་ཅིག་ནང་ལ་མི་ཉུང་ཉུང་ཅིག་ཡང་མེད་པའི་གྲུབ་འབྲས་ཀྱི་དེ་དེབ་དེ་ཚོར་ཅིག་བལྟ་འོང་དུས་ལ་ད་འོང་སྤོབས་པ་བྱེད་དགོས་ཡ་ཟེར་ནས་ད་ག་ཚོད་བསྡད་མི་འདུག་སོང་ཟེར་གྱི་རེད། དུས་དེབ་ཀྱི་ཆ་ནས་དུས་དེབ་འདྲ་མི་འདྲ་ཞེ་པོ་བསྟན་འདུག་དུས་དེབ་རེ་རེ་ལ་ཡང་ཁོ་དེ་ཡིན་ན་མ་ལ་འདོན་ཐེངས་དང་པོ་གཉིས་པ་དེ་མུ་མཐུད་ནས་ཞེ་པོ་འགྲོ་གི་རེད། དེ་ནས་ཤེས་ཡོན་གྱི་སློབ་དེབ་ཀྱི་ཆ་ནས་ལ་ད་སློབ་གྲྭ་ཁག་གི་སློབ་གྲྭ་ཆེ་འབྲིང་ཆུང་གསུམ་གྱི་སློབ་དེབ་དེ་ཚོ་ཡག་པོ་བསྟན་འདུག་ངས་མི་སྒེར་པ་སོ་སོ་གི་དེ་དེབ་མང་པོ་བསྟན་བཞག་འདུག་ད་དུང་དེ་ནང་ལ་ང་ཚོའི་གསུང་འབུམ་ཁག་དང་ནི་ཡིག་ཆ་ཁག་དེ་ཚོ་ཕལ་ཆེར་དགེ་འཇིགས་མེད་འོད་ཀྱིས་དེ་ནི་ཐོ་རྒྱག་མི་འདུག་བ་ན་བསམ་སོང་། ད་གསུང་འབུམ་ཁག་དེ་ཚོ་ཕལ་ཆེར་རྒྱག་མི་འདུག་དྲན་སོང་། ཨ་ནི་ང་ཚོ་ད་དུང་དེ་ཁ་ལ་ཞིབ་འཇུག་བཟོ་ནས་ཡར་ཅིག་ལྟ་ན་དང་ཞེ་པོ་ཡོད་ས་རེད། གྲྭ་ཚང་སོ་སོ་གི་དེ་ཡིག་ཆ་ཁག་དང་ག་ཚོད་མང་པོ་བསྟན་སོང་། ཨ་རེད། དེ་རྗེས་ང་རང་ཤག་ལ་ཅིག་ལྟ་ཡིན་པ། ང་རང་ཤག་ལ་ཅིག་ལྟ་དཔེ་ཆ་དེ་ཚོ་ཅིག་ལྟ་ཡིན་པས། མང་ཆེ་བ་དེ་འདི་བ་ནས་བཙན་བྱོལ་ནང་ནས་བསྟན་རྒྱུ་རེད་དོ། དེ་བཟོ་དུས་ལ་ཉུང་ཉུང་ཅིག་ཁྱོན་ནས་རེད་མི་འདུག་བསམ་སོང་ཞིག་ཡང་ང་ཚོ་དེ་འདྲའི་བསམ་བློ་ཅིག་བཏང་བ་འདི་ལ་ཡང་ཁོ་སྤོབས་པ་བྱེད་དགོས་ཡ་འདྲ་ཞིག་ཡོང་གི་འདུག་ཚང་ཚང་། ད་འདི་ཚོ་བྲིས་ཏེ་དངོས་གནས་ང་ཚོ་ཚང་ཚང་ལ་ཡང་སྤོབས་པ་བྱེད་བཅུག་དགོས་ཀྱི་ཡོད་ས་རེད། ཨེ་རེད། སོ་སོ་ཡིན་ན་སྤོབས་པ་བྱེད་ཡོད་འདུག་ཨ་ནི་སོ་སོ་གི་ད་ག་རེ་ཟེར་རེད། མ་གཞན་ཞིག་ཚོ་ལ་ཡིན་ན་སྤོབས་པ་བྱེད་ཡོད་འདུག་ལྟ་དགོས་ཡོད་ས་རེད། མི་རིགས་དེ་གི་ནི་སྤོབས་པ་འདྲ་ཅིག་མེད་སོང་ན་མི་རིགས་དེ་གི་སེམས་ཤུགས་འདྲ་དེ་ཆག་འགྲོ་ས་ར། མི་རིགས་དེ་ལ་བརྟེན་པའི་གི་སྤོབས་པ་འདྲ་དང་དེ་ཚོ་ཡག་པོ་སླེབས་སོང་ན་ཆོས་དང་རིག་གཞུང་ག་རེ་གི་ཆ་ནས་ཡིན་ན་ཆབ་སྲིད་ཀྱི་ཆ་ནས་ཡིན་ན་ཡག་པོ་ཆགས་ཡོད་ས་ར། ད་འདི་ཚོ་དེ་དགོས་ངེས་ཅན་ཡིན་ས་རེད། དེ་ཚོ་དེ་ད་ང་ཚོ་དེ་ཚོ་ཡིན་ཆེད་ལ་ད་ལས་ཀ་ལས་རྒྱུ་དེ་མང་པོ་ལྷག་ཡོད་ས་རེད་ད། དེ་ནི་ད་དུང་དེ་ཁ་ལ་ནི་ཨ་ནི་རྩོམ་རིག་ཁོ་རང་ངོ་བོའི་ཆ་ནས་བཤད་པ་ཡིན་ན་ཨ་ནི་རྩོམ་རིག་གི་གོ་དོན་དེ་ག་རེ་ག་རེ་རེད་འདུག་རྩོམ་རིག་གི་མ་ཁྱབ་ཁོངས་འདྲ་དེ་ག་ཚོད་ཅིག་དབྱེ་བ་ཕྱེ་རྒྱུ་འདུག་ཨ་རེད། ད་ད་ལྟ་ང་ཚོ་དེ་རྩོམ་རིག་གི་ཁྱབ་ཁོངས་དབྱེ་བ་ཕྱེ་བསྡད་རྒྱུ་མང་པོ་ཞེ་པོ་ཅིག་དབྱིན་ཇི་གི་དེ་ཚོ་ཤུགས་རྐྱེན་ཞེ་པོ་ཐེབས་བསྡད་འདུག་བོད་ནང་ནས་ཅིག་དབྱེ་བ་ཕྱེ་གི་འདུག་བ། བོད་ནང་ནས་དབྱེ་བ་ཕྱེ་མཁན་རིགས་གཅིག་འདུག་དེ་དེ་ངོ་བོའི་ཆ་ནས་དབྱེ་བ་དེ་ཕྱེ་ཡོང་དུས་ལ་ན། ད་རྒྱ་གི་གཞན་དེ་ཡར་ཞུགས་ཡོད་ས་རེད། རྒྱ་མི་ལ་ག་བ་ནས་བཤད་ཞུ་རེད་ཟེར་ནས། ཕྱི་རྒྱལ་ནས་ཚུར་ཞུ་རོགས། དབྱིན་ཇི་གི་དེ་ཕར་བཤད་ཞུ་རེད་མ་གཏོགས་རྒྱ་གོ་ར་སོ་དེ་དེ་སྐད་ཆ་རེད་མི་འདུག་ད་ལྟ་ངོ་བོའི་ཆ་ནས་དབྱེ་བ་ཕྱེ་སྟངས་ཅིག་འདུག་ད་ལྟ་ང་ཚོ་རྩོམ་རིག་ལ་དབྱེ་བ་ཕྱེ་ཡོང་དུས་ག་རེ་རེད། སྙན་ངག་གཅིག་བྱས། ཚིག་ལྷུག་གི་གཅིག་བྱས་གཉིས་བྱས། ཏན་ཏན་ཡིན་གྱི་རེད་ད། དོན་གྲུབ་རྒྱལ་ལ་སོགས་པ་ཁོང་ཚོ་དེའི་སྐབས་ལ་ད་ལྟ་དེ་དགེ་རྒན་སྤུས་དག་རྐྱང་རྐྱང་རེད་དོ། དེ་དགེ་རྒན་སྐབས་དེ་དུས་སྐད་གྲགས་ཆེན་པོ་དེ་དམུ་དགེ་བསམ་གཏན་དང་མཁས་དབང་ཚེ་ཏན་ཞབས་དྲུང་དང་ནི་དུང་དཀར་རིན་པོ་ཆེ་དང་ཉི་ཤུ་ཆེ་ར་འོད་ཟེར་ལ་སོགས་པ་ད་དེ་ཚོ་བི་གཟན་དཀར་རིན་པོ་ཆེ་དང་གཅིག་ལས་གཅིག་སྐད་གྲགས་ཆེ་བ་རྐྱང་རྐྱང་རེད་དོ། ཁྱེད་ཚོ་དེ་ཚོ་ཟེར་ནས་དངོས་སུ་བ་སློབ་ཁྲིད་ཞུ་རྒྱུ་ཅིག་རྐྱང་རྐྱང་རེད་དོ། དེ་ཚོ་ད་ཁོང་རྣམ་པ་ཚོ་པའི་སྲོལ་རྒྱུན་གྱི་ཤེས་ཡོན་གྱི་ད་པའི་ཤུག་པོ་ཤུག་ནག་ལ་དེ་རེད་བ། ཤུག་པོ་ཤུག་ནག་ལ་དེ་རེད། དེ་ཟེར་ན་ཤུག་པོ་ཤུག་ནག་ཟེར་ན་མེད་མེད་ཟེར་བའི་མང་པོ་རག་བསྡད་ཀྱི་རེད་ད། སོ་སོ་ལན་ཐོན་ན་ཞེ་པོ་རག་བསྡད་ཀྱི་རེད། དེ་ནས་ད་ལྟ་དཔེ་རྒྱུ་མཚན་ཡོད་ཀྱི་རེད་ད། ཁྱེད་རང་ལ་ད་ལྟ་དེ་སྐད་ཆ་དེ་རེད། འོ་ནི་མ་ཉེ་དུས་སུ་དེ་ཡ་ཡིན་དེ་ནི་མ་རྩོམ་པ་པོ་གྲངས་ཀ་མང་འགྲོ་རེད་དེ་སྤུས་ཚད་དེ་ཞན་འགྲོ་འདུག་ཟེར་ཏེ། ད་ག་རེ་ཟེར་ན་མ་མ་ལ་ཡོང་དུས་དགེ་རྒན་གྱི་ཆ་ནས་ལ་སྔས་མ་དུ་བསྡུར་ན་ཁོ་མ་ཆག་བསྡད་ཡོད་རེད་དེ་ཟེར། རེད། ག་རེ་ཟེར་ན་ཁོ་དེ་སྲོལ་རྒྱུན་གྱི་དཔེ་ཤེས་ཚད་སྤུས་དག་པོ་ཡོད་མཁན་དེ་ཚོ་ཏོག་ཙམ་ཏོག་ཙམ་ཉུང་འགྲོ་རེད་བ། ད་དེང་དུས་ཀྱི་ཤེས་ཚད་གཅིག་པོ་ཡོད་མཁན་ཡིན་ན་ཞེ་པོ་ཕན་གི་མི་འདུག་སྲོལ་རྒྱུན་གྱི་དེ་སྤུས་དག་པོ་ཅིག་མིན་ན་ཡང་སྲོལ་རྒྱུན་གྱི་དྲི་བ་འདྲ་དེ་ཞེ་དྲག་སླེབས་གི་མི་འདུག་དེ་བཟོ་དུས་ལ་ད་ཏན་ཏན་དགེ་རྒན་གྱི་མཐུན་རྐྱེན་ཆ་ནས་ལ་ཏོག་ཙམ་མར་ཆག་འགྲོ་བྱས། དེ་ནས་དེ་རང་བཞིན་གྱི་དཔེ་སློབ་མ་ལ་ཏོག་ཙམ་ཆག་འགྲོ་གི་རེད། དེ་གཉིས་ནི་ཕལ་ཆེར་དེ་ཕྱི་ལུགས་ཤུགས་རྐྱེན་དེ་མང་ཙམ་སླེབས་ཡིན་གྱི་རེད་ད་དེ་ཚོ་དྲན། དེ་རེད། ཀློག་དེ་སྤྲད་དེ་གཙོ་བོ་ཁོ་ག་རེ་ཟེར་བསྒྱུར་ཡོང་དུས་ད་གཙོ་བོ་དེ་བསྒྱུར་ཚིག་བསམ་བློ་གཏོང་དགོས་ཟེར་ར། བོད་ནང་ལོགས་དེ་ཆག་པོ་ཞིག་ཅིག་ཡོད་ཕྱིར་ར། དེ་ར་གོ་མི་འདུག་ར། ཡང་དེ་བཙན་བྱོལ་ནང་ནས་ད་ལྟ་ནས་ཟུར་བསྒྱུར་རྒྱག་རྒྱུ་མང་པོ་དེ་ཡང་དེ་སྟབས་བདེ་བོ་ཆེ་གོ་སླ་བོ་འདྲ་དེ་རེད་དོ། དེ་བྱས་དེ་ཡང་ག་ལ་བར་ད་ད་ལྟ་རྒན་ཐུབ་བསྟན་སྦྱིན་པ་དང་ཁོང་ཚོ་མང་པོ་ཅིག་གིས་བྲིས་ཀྱི་དེ་ཁ་སྐད་དེ་ཐག་ཉེ་བོ་ཆེ་ར། དེ་གོ་བདེ་བོ་འདྲ་བོ་དེ་དེ་ཤེས་ཡག་པོ་མཐོང་འདུག་ར། སྤྱིར་བཏང་ད་ལྟ་ང་ཚོ་ལྷུག་རྩོམ་དེ་དྲངས་འདུག་ད་ངས་རྒན་གྱི་དེ་ད་ལྟ་ཟིན་བྲིས་མང་པོ་ཅིག་བྲིས་འདུག་དེ་ངོ་དེབ་ནང་དེ་ལྷུག་རྩོམ་དེ་དེ་དཔྱད་མཚམས་འདྲ་བོ་དེ་ཚོ་ཡག་པོ་ཞིག་མཐོང་འདུག་ར། དེ་ང་འདྲ་བོ་ཡིན་ན་དཔེར་ན་སོ་སོའི་ལྷུག་རྩོམ་འདྲ་བོ་དེ་ཅིག་ད་ཅིག་ཡིན་ན་མིན་ན་ཅིག་བྲིས་སྐབས་ལ་ད་དཀའ་ངལ་མང་པོ་ཅིག་འཕྲད་ཀྱི་འདུག་ར། དཔེར་ན་ཕྲད་མང་པོ་ཞིག་ཅིག་ཡང་སྤྱིར་བཏང་ཕྲད་དང་རྣམ་དབྱེ་མང་བ་དེ་ལྷུག་རྩོམ་གྱི་སྐྱོན་རེད་ཟེར་གྱི་འདུག་ར། ད་ཕྲད་རྣམ་དབྱེ་མང་པོ་ཞིག་ཅིག་ལས་བྱས་ན་ཡང་ག་ལ་བར་ད་ཅིག་ཉོག་འགྲོ་གི་ཟེར་འདྲ་ཡང་ཀློག་མ་བདེ་བའི་ཟེར་མང་ཡོང་ད། ཡང་ཕྲད་དང་རྣམ་དབྱེ་ཟེར་མང་ཚང་མ་བསྡུས་བཞག་དུས་ཡང་ཁྱད་མཚར་ཞིག་ཆགས་རོགས་ད། ད་དེ་ཅིག་ག་ལ་བར་ད་དོ་མཉམ་བཏང་འདྲ་བོ་དེ་ག་འདྲའི་འདྲ་བོ་ཅིག་འཁྲིད་དགོས་རེད་ཟེར་ར། དེ་ཡང་མ་སྲིད་བསམ་ཚུལ་ཞིག་བཟང་ར་རེད་ད། ལགས་སོ། དཀའ་ངལ་ཞིག་འཕྲད་ཡོང་དེ་ད། དེ་སྐད་ཆ་དེ་མུ་མཐུད་ནས་ངས་ཁ་ཤས་བཤད་དྲན་སོང་ར། ད་ཡག་པོ་དེ་དེ་སློང་འདོད་ནས་ང་ཚོ་དྲན་ཡོང་ར། ད་ལྟ་སྤྱིར་ཚོར་སྣང་སླེབས་པ་དང་ད་ག་རང་ང་ལ་ཚོར་སྣང་མང་པོ་བྱུང་སོང་། ཨ་ནི་ལྷག་པར་དུ་ད་ལྟ་ང་ཚོ་དེ་བཙན་བྱོལ་ནང་ནས་བོད་ཡིག་ནང་ཚུར་བསྒྱུར་བྱ་རྒྱུ་ཞིག་ཡོད་རེད་བ། དེ་ཚོ་རིགས་གཅིག་ཐེངས་མ་གཅིག་ངས་ཀློག་མྱོང་རེད་བ། ཨ་ནི་ལྟ་གྲུབ་སྐོར་ལ་འདི་ག་རེ་ཟེར། ནུབ་ཕྱོགས་པའི་ལྟ་གྲུབ་བོད་སྐད་ནང་བསྒྱུར་བྱ་རྒྱུ་ཞིག་འདུག་ཡིན་ན་ལྟ་ཡག་ནི་ཁོ་དེ་ཕར་གཅིག་ཚུར་གཅིག་གཉིས་ཀ་གཅིག་ནི་དབྱིན་ཇི་བཞག་འདུག་གཅིག་ནི་བོད་ཡིག་བཞག་འདུག་ཤོག་ངོས་གཅིག་དབྱིན་ཇི། ཤོག་ངོས་གཅིག་ལ་བོད་ཡིག་རེད་འདུག་དེ་ག་ཨ་ཙི་འདུག་མ་གཏོགས་བོད་ཡིག་ཁོ་རང་ཀློག་ར་དངོས་གནས་གོ་མི་ཐུབ་མཁན་དེ་འདྲ། ཧ་ལས་ཡ་དེ་རེད་པ། དེ་དབྱིན་ཇི་ཀློག་ར་དེ་གོ་བདེ་ཡ་འདྲ་ཞིག་ད་ཧ་ལས་ཡ་རེད། ད་དེ་ཁྱོན་ནས་དངོས་གནས་དྲང་གནས་ཁྱད་མཚར་བ། ད་ང་དེ་ཧ་ཞེ་པོ་ལས་ད་དེ་དུ་ད་དེ་རྒྱུ་ངན་དེ་ཚོ་ངས་མིང་ཞུ་གི་མེད་རོ། ཡིན་ནའི་ཁོ་དེ་མ་རྩ་ནས་མཁས་པ་ཆེན་པོ་རེད་དེ། དེ་ཚོའི་རྒྱུ་འདི་ལ་དཔེ་ཁྱད་མཚར་བཟོ་ཤག་ད་དེ་ཁྱོན་ནས་ད་དེ་ངས་རྒྱུ་མཚན་ག་རེ་ཡིན་ན་བསམ་བློ་མང་པོ་བཏང་བསྡད་ཡིན་པ། བསམ་བློ་མང་པོ་བཏང་བསྡད་དུས་དེ་རྗེས་ལ་ང་ཡང་བསྐྱར་ཚོར་སྣང་གཞན་པ་བྱུང་སོང་། ག་རེ་ཟེར་ན་ད་ནི་ང་ཚོ་རྒྱ་བོད་ཚིག་མཛོད་ཞིག་འདུག་ག་རྒྱ་བོད་མ་ལ་ད་དབྱིན་བོད་ཚིག་མཛོད་ཞིག་དབྱིན་བོད་ཚིག་མཛོད། ད་དེ་ད་མིང་དེ་ཚོ་ཞུ་མི་དགོས་པ་བྱས། ད་ཅིག་དབྱིན་བོད་ཚིག་མཛོད་དེ་འདྲའི་མང་པོ་བསྒྲིགས་ཡོད་རེད་དོ་བ་ནས། དེ་འདྲའི་སྒྲིག་རྒྱུ་གཅིག་གི་ནང་ལ་ག་ལེ་ཡག་པོ་བཟོས་རྣམ་པ་ཚོ་བལྟས་དང་། དཔེ་མིང་ཚིག་གསར་པ་མང་པོ་ཞེ་པོ་བཟོ་བཞག་ཡོད་རེད། དབྱིན་ཇི་གི་ཚིག་ལ་བོད་ཡིག་གི་ཚིག་མང་པོ་གསར་པ་བཟོ་བཞག་ཡོད་རེད། ང་ཚོ་དེ་བོད་ཡིག་དེ་ཡ་མཚན་གཅིག་བསྟན་འདུག་བ། ཁོ་མིང་ཚིག་གསར་པ་མང་པོ་བཟོ་བཅུག་གི་འདུག་བ། གསར་པ་བཟོ་བཅུག་གི་འདུག་ཁ་ཐུག་གོ་བ་ཡོད་རྒྱུ་རེད། ཏག་ཏག་གོ་བ་ལེན་བསྡད་མཁན་འདྲ་ཞིག་བཟོ་རྒྱུ་འདུག་དེ་ཏོག་ཙམ་བོད་ཡིག་ཏོག་ཙམ་ཡར་ཤེས་ཚར་དུས་ལ་མིང་ཚིག་གསར་པ་མང་པོ་བཟོ་ཆོག་གི་འདུག་བཟོ་ན། བཟོ་ན་བཟོ་ཆོག་གི་འདུག་ད་དེ་གི་རིག་པ་དེ་བེད་སྤྱོད་བཏང་ནས་དེ་དབྱིན་བོད་ཚིག་མཛོད་དེ་གཅིག་ནང་བོད་མིང་ཚིག་གསར་པ་ཞེ་པོ་མང་པོ་བཟོ་བཞག་ཡོད་རེད། དེ་གསར་པ་མང་པོ་ཅིག་བཟོ་ཚར་བ། ད་རྗེས་མ་ཕ་ནི་ཚོའི་རྒྱུ་ངན་གཅིག་གི་དེའི་ཚིག་མཛོད་དེ་ལ་ལྟ་ནས་གཅིག་རྒྱུ་འོང་དུས་ལ་འོ་ཡ་ད་མི་གི་འབྲས་བུ་ཅིག་ཡོད་རེད། འཇུ་ཅིག་འཇུ་དེ་པའི་ཆུ་ནས་ད་བོད་སྐད་ཨེ་རེད་ཟེར་ན་མ་རེད་ཟེར་ན་འགྲིག་རྒྱུ་མེད་པའི་བཟོ་འདྲ་ཞིག་ཡིན་བསྡད་པའི་བཟོ་འདྲ་ཞིག་རེད་ཟེར་ན་མ་གཅིག་སློང་འོང་དུས་ན་གོ་བ་མི་ལེན་ངེས་རེད། ཨེ་རེད། གོ་བ་གལ་སྲིད་ལེན་པའི་དབང་དུ་བཏང་ན་ཡང་ད་སྙན་པོ་ཟེར་མཁན་དེ་ཆུ་ནས་མེད་ཚར་ན་ད། དེ་འདྲའི་གི་རྣམ་པ་ཅིག་ཡོང་གི་འདུག་དེ་བཟོ་དུས་ང་ཚོ་ད་མིང་ཚིག་གསར་པ་བཟོ་བའི་སྐབས་ལ་ཡང་ཧ་ཅང་ཨ་ནི་མང་དྲགས་ཀྱི་མི་འདུག་གསར་པ་མང་པོ་ཞེ་པོ་བཟོ་རྒྱུ་མི་འདུག་ད་ལྷག་པར་དུ་རྒྱུ་ངན་འདྲ་བོ་ཅིག་ཡིན་ན་རེད་བ། ཕར་ཚུར་རྒྱུ་ངན་འདྲ་བོ་ཅིག་ཡིན་ན་མགོ་དང་པོ་འདི་བཟོ་དགོས་ཟེར་གི་འདུག་བ། དེ་འདྲ་མགོ་དང་པོ་ཨ་ནི་ཡིག་ཆ་གཉིས་པ་ཡར་ཀློག་དགོས་ཟེར་གི་འདུག་བ། དབྱིན་ཇི་ལ་སོགས་པ་སྐད་རིགས་གཞན་པ་ཅིག་སླེབས་ཡོང་རོགས། སྐད་རིགས་གཞན་པའི་གི་ཐ་སྙད་ཅིག་སླེབས་ཡོང་དུས་དེའི་ཐ་སྙད་ཀྱི་དོན་དག་དེ་ཧ་གོ་ཚར་ར། ཧ་གོ་ཚར་ར་དེ་གི་དོན་དག་དེ་ནི་ཡི་གེ་ང་ཚོ་བོད་ཀྱི་གནའ་སྔ་མའི་མཁས་པ་ཚོ་གཙང་ནང་ལ་ཡ། དེ་དང་མཐུན་པའི་གི་ནི་མིང་ཅིག་སྔ་མ་བེད་སྤྱོད་གཏོང་འདོད་མི་འདོད་དེ་སྔོག་དགོས་ཟེར་ཡ། སྔོག་ནས་ད་མ་རག་པ་ཐག་འདྲ་ཞིག་ཆད་སོང་ན་དེ་ནི་གཞི་ནས་གསར་པ་བཟོ་དགོས་ཟེར་ད། རེད། ཨོ། དེ་གལ་ཆེན་པོ་རེད་ཟེར། ཐབས་ལམ་གསུམ་ཙམ་ཅིག་བེད་སྤྱོད་བཏང་ནས་གཅིག་གི་སྔས་མ་ལག་བཞག་ན་དེ། ད་དེ་རྩོམ་འབྲི་མཁན་དེ་ཚོ་ད་ངས་དྲན་པ་བརྗེད་འགྲོ། ད་ཡུན་རིང་པོ་རེད་འགྲོ་ར། ཡིན་ན་ཁོ་རིག་པ་དེ་ཚོ་རག་འོང་དུས་རིག་པ་དེ་བློ་ལ་ཚུར་ཉར་བསྡད་ཡོད་དེ་དེ་ཚོ་ཡག་པོ་འདུག་རྩོམ་པ་པོ་དེ་ཚོ་བརྗེད་འགྲོ། ད་མོ་མ་རེད་དེ་ར་ཁ། ང་ཚོ་དེ་སྐོར་ལ་མི་ཚེ་དུས་ཚོད་ཞེ་པོ་གཏོང་ཐུབ་ཀྱི་མ་རེད་བ། ད་ལྟ་ཟིན་མ་གཏོགས། ཨོ་དེ་ཚོ་རིག་པ་ཡག་པོ་གཅིག་འདུག་དེ་ད་ངས་དེ་དང་འབྲེལ་ནས་ཡང་ང་ཚོ་དེ་ཁྱད་པར་གཅིག་འདི་ཤོད་ཀྱི་འདུག་ཏན་ཏན་རེད། ད་ཁོ་ཨ་ནི་སྤྱིར་བཏང་གཞུང་ལུགས་ལ་མཁས་པ་ཆེན་པོ་ཡིན་ན་ཡང་མི་ནས། སྔོན་མ་ཆུང་ཆུང་སྐབས་ནས་ཡ་ཆུང་ཆུང་སྐབས་ནས་ཟེར་དགོས་རེད་བ། ད་མི་ནས་ཡ་རྩོམ་བྲིས་ཀྱི་སྐོར་དེ་སྐོར་ལ་གོམས་པ་ཆེན་པོ་འདྲ་ཅིག་མེད་པ་ཡིན་ན་ཕྱིས་སུ་ཁ་ཐུག་རྩོམ་བྲིས་ཡོང་དུས་དེ་སྙན་ཆ་ཞེ་དྲག་སླེབས་ཀྱི་མི་འདུག་དེ་ཡིན་ཐག་ཆོད་རེད། ཏན་ཏན་རེད་ཁོ། དེ་དཔེ་ཅིག་ང་ཚོ་ཤ་ཚ་བོ་དེ་འདྲ་བཞག་རྒྱུ་རེད། ག་རེ་ཟེར། ཨ་རེ་སུམ་རྟགས་སྙན་ངག་མར་ཁྲིད་བསྡད་མཁན་དེ་འདྲ། སོ་སོ་གི་ཅིག་མི་ཁྲིད་མཁན་དེ་འདྲ། ཨ་རེ་སོ་སོ་རྩོམ་མི་བྲིས་མཁན། ད་མར་ཁྲིད་ཡོང་དུས་ལ་ཁྲིད་ཤེས་མཁན་པས། ཁོ་གཞུང་ལུགས་ཁོ་ཁྲིད་བཞག་གོ་ར། སོ་སོ་དཔེ་ཅིག་ཕྱིན་ནས་མི་ཁྲིད་ནི་རེད། ད་དེ་ཚོ་བྲིས་སོ་སོ་རྩོམ་བྲིས་དཀའ་ལས་ཞེ་པོ་ཡོད་རེད་ཟེར་དོ། དཔེ་དཀའ་ལས་ཡོད་རེད་ཟེར་དོ། དེ་བཟོ་དུས་ལ་དེ་རྩོམ་བྲིས་རྒྱུ་དེ་ཚོ་གལ་ཆེན་པོ་རེད་དེ་ཡོད་ས་རེད་པས། གཅིག་ནི་དེ་རེད་ཤག་ད་གཉིས་ནི་ན་ནིང་ངེས་མ། ད་དགེ་བེར་འཇིགས་མེད་ཀྱིས་ཅིག་ལབ་ཡོད་རེད། དེ་ང་དེ་དྲན་ཚར་སོང་ཨ། གོ་རྒྱུ་ཆེན་པོ་འདུག་ག་རེ་ཟེར་ན་ཨ་ནི་ཁོས་ག་རེ་ལབ་རེད་ཟེར་ན། ཨ་ནི་བོད་ནང་ལ་བསྡད་མཁན་མི་གཅིག་ཡོད་རེད། དེ་བོད་ནང་ལ་བསྡད་མཁན་མི་སྤོ་རྨོ་ལ་སོགས་པ་ཡི་གེ་གཅིག་མི་ཤེས་མཁན་ཞིག་ཡོད་རེད། ཁོང་ཚོ་གྲས་ཀྱི་སོ་སོ་ཁང་པ་དང་སོ་སོ་འབྲེལ་དུ་བ་གི་ད་ཐ་སྙད་དེ་ཚོ་སྤུས་དག་ཤེས་ཀྱི་རེད་ཟེར། ང་ཚོ་འདི་རེད་བཙན་བྱོལ་ནང་ལ་བཤད་ཚར་རྒྱུ་བྱས། དེ་ནས་ཡར་ས་རེ་འབུམ་རམས་པ་བར་དུ་སླེབས་ཚར་མཁན་བྱས། དེ་འདྲ་ཅིག་ཡིན་ན་ཡང་དེ་མིང་ཚིག་གི་ཐ་སྙད་ཀྱི་ཆ་ནས་བཤད་པ་ཡིན་ན་བོད་ནང་སྤོ་རྨོ་དེ་ཚོ་ཤུགས་ཀ་ཡོད་རེད་ཟེར། ཁང་པ་དཔེར་ན་ཁང་པའི་ནང་ལ་འབྲེལ་བའི་ད་ཏིག་བཟོ་ན་ཞིག་དེ་གཅིག་པོ་དངོས་གནས་གོ་རྒྱུ་ཆེན་པོ་འདུག་དེ་ཚོ། རྩོམ་ཟེར་མཁན་དེ་བྲིས་འོང་དུས་ང་ཚོ་ཐ་སྙད་ཤུགས་པོ་ཡིན་དགོས་ཐག་ཆོད་རེད་དོ། དེ་ག་ལ་ཡང་སོ་སོ་མི་ནས་རྒྱ་ལྗོངས་ནས་ཡོང་མཁན་ཅིག་ཡོད་རེད་བ། ད་རྣམ་པ་ཚོ་འདིར་འབྲོག་པ་ཡིན་མཁན་ཡོད་པས། འབྲོག་པ་ཡིན་མཁན་ཡོད་ན། ང་དངོས་གནས་དེ་བཤད་སྙིང་བྲོ་གི་འདུག་ཀོང་ཙེ་ནས། སོ་སོ་མི་ནས་ཆུང་ཆུང་སྐབས་ནས་འབྲོག་པའི་འཚར་ལོངས་བྱུང་ཚར་ཡིན་ན་འབྲོག་པའི་གནས་ཚུལ་མང་པོ་ཅིག་ཧ་གོ་ར། ང་ཚོ་འདྲ་བོ་ཅིག་ནི་འབྲོག་པའི་གནས་ཚུལ་ཕལ་ཆེར་ཀླད་ཀོར་རེད། ཤེས་མ་རེད་ཅི་གོ། ཨ་ནི་འབྲོག་པ་དང་འབྲེལ་བའི་ཐ་སྙད་མང་པོ་ཞེ་པོ་ཅིག་ཡོད་ར། དེ་ཚོ་བྲིས་ཏེ་རྩོམ་ཅིག་བྲི་དགོས་ན་ད་ཤེས་དགོས་ར་མེད་གཞི་ནས་བྱུང་བ་རེད། བྱས་ཙང་མི་གི་འབྲོག་པ་ཡིན་མཁན་ཅིག་རེད་བ། སོ་སོ་མི་ནི་འབྲོག་པའི་ནང་འཚར་ལོངས་བྱུང་ཚར་དུས་འབྲོག་པ་དང་འབྲེལ་བའི་རྩོམ་བྲི་དགོས་རེད་བལྟས་ཚེ། ཐ་སྙད་མང་པོ་ཅིག་ཡོད་རེད་བ། ཐ་སྙད་དེ་ཚོ་ཡིན་གཅིག་མིན་གཅིག་བྲི་དགོས། དཔེར་ན་མ་མཐའ་ཡིན་པ་ང་ཚོ་དེ་ གཟུགས་འདྲ་མི་འདྲ་གི་ལྟ་གཟུགས་སེམས་ཅན་གི་སྐད་འདྲ་མི་འདྲ་ཡོད་ར། ང་ཚོ་དེ་རིང་སང་ཉིན་ག་རེ་རེད་ད་ཁོ་དེ། ཁྱི་གི་སྐད་རྒྱག་གི་འདུག་ཟེར། ཞི་མི་གི་སྐད་རྒྱག་གི་འདུག་ཟེར། བྱ་གི་སྐད་རྒྱག་གི་འདུག་ཚང་མ་ལ་སྐད་རྒྱག་སྐད་རྒྱག་ཟེར་ཚིག་གཅིག་དེ་བེད་སྤྱོད་བཏང་བཞག་གི་འདུག་བ། དངོས་གནས་ཚོ་ནི་འགྲིག་མི་འདུག་དེ་ཚོ་ཚང་མ། རྟ་འཚེར་བ། ལུག་འབའ་བ་ཟེར་ནས་པས། འབྲོང་ངུར་བ་ཟེར་ནས་པས། རེ་རེ་རེ་ལ་ཚིག་ཁ་ཁ་ཁ་འདུག་བ། ད་དེ་ཚོ་བྲིས་ཏེ་དངོས་གནས་ཚོ་ནི་དེ་འབྲོག་པ་ཡག་པོ་ཤེས་ཀྱི་རོ། ཨ་རེད། དེ་ཚོ་བྲིས་དངོས་གནས་ཡིན་ད་ངས་དེ་རྩ་འདོད་བཟོ་ནས་ཁྲིད་ཁར་རྣམ་པ་ཚོ། དེ་བཟོ་ན་དེ་ནོ། དེ་རྩོམ་རིག་ནང་དེ་ནི་མ་བྲིས་ཏེ་དེ་ཚོ་ག་ལེ་ག་ལེ་ཁོ། བྱ་ཚིག་དེ་ཚོ་ཏག་ཏག་བསྡད་ཀྱི་རེད། མུ་མཐུད་ནས་བསྡད་འགྲོ་གི་རེད། དེ་ག་ལེ་ག་ལེ་ཡང་ཁྱབ་སྤེལ་འགྲོ་གི་རེད། དེ་འདྲ་ཚོ་བྲིས་འོང་དུས་སྙན་པོ་འདུག་ག་སྙན་ཆ་ཡོང་གི་འདུག་ཨ་དེ་གི་བཟོ་འདྲ་དེ་ད་དེ་འདྲའི་དེ་ད་གི་ཐ་སྙད་དེ་འདི་འདྲ་ནི་དེ་རེད་ཤག་ལགས་སོ། འདི་བསྒྱུར་རྩོམ་ངས་དེ་མཐོང་སོང་། ངས་ད་ལྟ་བར་དུ་ང་རང་འདི་བཙན་བྱོལ་ནང་ནས་བསྒྱུར་རྩོམ་མང་པོ་ཅིག་ནང་ནས་ངས་ཡག་ཤོས་འདྲ་བོ་དེ་སྤྲིན་དཀར་ལམ་ནང་དུ་ཡོད་བོད་ཀྱི་ཐེ་ལན་འབྲི་གི་དེའི་གནད་དོན་གདན་ཐུག་ཡིན་ན་གདན་ཐུག་འབྲི་ར། དེ་དང་གཅིག་བཙན་བྱོལ་ནང་གི་རང་དབང་དེ་དཔེ་ཡག་པོ་བསྒྱུར་འདུག་བསམ་སོང་། དེ་དང་དེ་ནས་ཐང་གི་དེ། འབའ་ཕུན་ཚོགས་དབང་ཕྱུག་བོད་མི་གསར་གྱི་བ། དེ་ཙམ་དེ་ངས་འགྱུར་ཡག་ཉེས་འདྲ་བོ་ཅིག་མཐོང་སོང་། དེ་ནས་འགྱུར་ཁག་ཤོས་འདྲ་བོ་དེ་ངས་དེའི་གཏམ་རྒྱུད་དེ་མ་ལ་ལའི་གཏམ་རྒྱུད་ཅིག་ཅིག་དྲིན་ད་ཀྱང་ཡང་སེམས་མི་ཤེས་ད་ངས་དེ། དེ་ངས་ཚར་གཅིག་བཀླགས་མྱོང་དེ། རྒན་གྱིས་ད་གིན་གསུངས་ནང་བཞིན་དུ། ཡང་བོད་ཡིག་མ་རེད་ཟེར་ནས་ཡིན་པའི་བཟོ་འདྲ། ཀློག་འོང་དུས་ནས། ད་ཁྱེད་ར་འཕྲོད་ལོང་ཅིག་ཞིག་མེད་ནས་ཁྱེད་ད་ཤོད་ཀྱི་ཡོད་འདུག་ད་དེ་སྒྱུར་སྟངས་འདྲ་བོ་དེ་ག་འདྲ་ག་འདྲ་ཡིན་ཁོ་ན་སྤྱིར་བཏང་གི་ར། དེ་འདྲ་འདྲ་བོ་ཅིག་རེད་ཤག་དེ་ནས། དེ་ངའི་ཁ་སང་སྔོན་མ་རོགས་པ་གཉིས་ངའི་རོགས་པ་ཁོ་གཉིས་ནམ་རྒྱུན་ད་ང་ཚོ་ཇ་ཁང་འདྲ་བོ་དེ་ནང་ནས་རྩོམ་རིག་འདྲ་བོ་དང་ད་ཅི་འདྲ་མི་འདྲ་ག་ཅིག་བཤད་གི་རེད། དེ་འདི་ད་གིན་རྒན་གི་ཟེར་ནོ། ཁོ་རང་ཅིག་ད་ད་གིན་ཁྱི་ཟུག་ཟེར་བོ་ནོ་ཤ་ཁ་གི་ཅིག་བྲག་ཟེར་བོ་ནོ་ཁ་གི་དེ་སྐད་རྒྱབ་སྐད་རྒྱབ་ཟེར་དེ་ངས་ང་རང་གི་ནམ་རྒྱུན་ཚོར་སྣང་ལ། འདི་ནས་ཀྱི་སྐད་རྒྱབ་སྐད་རྒྱབ་ཟེར་དེ་ངས་ཕྱི་རྒྱལ་གྱི་ཤན་ཤུགས་ཐེབས་ནས་ན་བསམ་སོང་ནས། འདི་ནས་ཀྱི་ད་དཔེར་ན་ཕྱི་རྒྱལ་གྱི་མྱི་ཚོ་ཁོ་ན་ད་གང་ལྟར་བོད་སྐད་དེ་ཀྱི་ཁྲ་ལ་ཁྲོ་ལས་ཤེས་ནས་ཡག་པོ་མི་ཤེས་ནས་དེ་ཚོ་སར་སླེབས་འོང་ནས་དེ་ཚོ་མང་ཆེ་ཤོས་ཀྱི་བཤད་ཚིག་མང་པོ་ཅིག་དེ་ཁོ་མགོ་ཚུགས་མ་ར། བཤད་ཚིག་མང་པོ་ཅིག་མགོ་མ་ཚུགས་དུས་སྟབས་བདེ་བོ་ཅིག་གི་ཐོག་ནས་ཅིག་ག་ལ་བ་ད་ཚང་མ་ལ་ཁྱབ་འདུག་ཡོད། བཤད་ཚིག་ཅིག་སྐད་རྒྱབ་ཟེར་འདྲ་བོ་དང་བྲག་ཟེར། ངས་ཕྱི་རྒྱལ་སྐད་ཡིག་སྦྱང་མཁན་མང་པོ་ཅིག་གི་ཤན་ཤུགས་འདྲ་བོ་དང་དེའི་རྐྱེན་གྱིས་ཅིག་དེ་འདྲ་འདྲ་བོ་ཡིན་ན་བསམ་ང་ནམ་རྒྱུན་གྱི་དེ་ཚོར་སྣང་ཤུགས་ཆེན་པོ་ངའི་རོགས་པ་གཉིས་ནམ་རྒྱུན་ཟེར་མྱོང་། དེ་མ་རུང་ནམ་རྒྱུན་ང་ཚོ་ཀྱི་ནང་བོད་ནང་ནས་ཤེས་ར་དེ་ཕལ་ཆེར་ཟེར་མི་འདུག་ཁོ་ཁྱོད་ཀ་ག་རེ་ཡིན་ན་ཁོ་ཤ་ཡིན་ན་ཤ་ཁྲག་ཁྱི་ཡིན་ན་ཁྱི་ཟུག་ཅིག་དེ་རེད། དེ་ནས་ང་ཚོ་ཅིག་དཔེར་ན་དེ་ཡང་འདུག་བ། དཔེར་ན་ཁོ་ཅིག་མི་ཡིན་ན་མི་སྐྱེས་ཟེར་མི་འདུག་ཁོ་ཁྱི་ཡིན་ན་ཁྱི་ཕྲུག་ཡག་ཁྱི་ཕྲུག་ཡག་ཟེར་མ་རེད། ཁྱི་ཕྲུག་སྐྱེས་ཟེར་མི་འདུག་ཁྱི་ཕྲུག་ཡག་ཟེར་འདྲ་བོ་དང་། དེ་ནས་ང་ཚོ་ཅིག་རྟ་ཡིན་ན་རྟ་འབྲུ་ཡིན་ན་ཅིག་ལབ་འོང་ད་ང་ཚོ་ཕ་ཡིན་ནི། ད་ཡང་དེ་ཁ་སྐད་འདྲ་བོ་ཟེར་དགོས་ན་ཡུལ་སྐད་འདྲ་བོ་ཡིན་དགོས་མིན་མི་ཤེས་ད། རྟ་འབྲུ་འདྲ་བོ་ཟེར་འདུག་དེ་ནི་ཁོ་ད་རང་རང་སོ་སོ་འདུག་རང་རང་སོ་སོ་ལ་ཅིག་དེ་ལ་དཔག་པའི་ཡང་ལོ་ཚིགས་ཡག་དང་། དཔེར་ན་ཁྱི་ལོ་དང་པོ་ཁྱི་ལོ་གཉིས་པ་ཟེར་ཟེར་མི་ཐུབ་གི། ཁོ་རྟ་ཡིན་ན་ཁོ་དང་པོ་དེ་གི་དེ་གི་དེ་ནས་ཁི་ནི་ཐོར་ཟེར་ཡ་འདྲ་བོ་དང་དེ་ནས་ཡར་རིམ་པ་བཞིན་འདུག་བ། ལུག་ཡིན་ན་དང་པོ་ཁོ་གི་ལུག་གི་རེད། དེ་ནས་ཡར་ཁོ་ཅིག་ཕོ་ཡིན་ན་ཐོང་བ་ཟེར་ཚེར་མོ་ཟེར་ལ་ག་ཟེར། དེ་ནས་རིམ་པ་བཞིན་དུ། དེ་ནི་རྒན་གསུངས་ནང་བཞིན་རེད། དེ་འབྲོག་པ་ཐ་སྙད་ཡང་མང་པོ་ཡོད་རེད། ཨོ་དེ་འདྲ་འདྲ་བོ་ཅིག་རེད། དེ་ནི་ད་གཞན་པ་དེ། ད་གཞན་པ་མང་ཙམ་དྲན་གི་མི་འདུག་ད་ཡང་ཤེས་དྲན་ནི་ཟེར་གི། དྲན་དུས་དྲན་དུས་ཡང་ལབ་གི་ཡིན། ད་ཅི་གང་ཡིན་ད། ཅི་འདྲ་མི་འདྲ་ལ་དེ་རེད། ཀུ་རེ་སེ་མ་ཐོ་ཐོ་ལ་རེད་ད། འདི་ཡི་ལབ་གི་ངས་འདི། རྩོམ་གྱི་གཤིས་ཀ་ཅིག་འདུག་བ། ད་སྦྱང་ཀྱི་ཆོས་ནི་མེད་བཟོ་འདྲ་འདུག་དེ། རྩོམ་གཤིས་ཅིག་འདུག་བ། ད་ཁོ་རྩོམ་རིག་གི་ཁ་གི་དཔེར་སྙན་ངག་དེ་ལ་སྙན་ངག་གི་གཤིས་ཀ་འདྲ་བོ་དང་། ད་ཁོ་དག་ཆ་དང་དེ་ནས་ཚིག་སྦྱོར་དེ་ཚོ་གི་སྦྱང་ཀྱི་འདུག་བ། ཡིན་ནའང་རྩོམ་གྱི་གཤིས་ཀ་ཅིག་ཡོད་ར། རྩོམ་གྱི་ང་ཁམས་ཟེར་དགོས་ན་དེ་ག་རེ་ཐ་སྙད་ག་རེ་བཏགས་པ་ཤེས་ང་ན་ནི་ག་རེ་རྩོམ་ནང་ལས་འདུག་སོང་རྩོམ་གཤིས་ཟེར་ཡ་དེ་དང་མི་གཤིས་དེ་དཔེ་འདྲ་བརྗོད་སོང་སོང་འདུག་རྩོམ་པ་པོ་སོ་སོ་རེ་རེ་ལ་ཅིག་མི་གཤིས་མ་འདྲ་ཡོད་ར། རེད། ཁ་ཤས་འདྲ་བོ་ཅིག་ནི་སྐད་ཆ་བཤད་ན་ཡོད་ཁ་ཐུག་བཤད་ཡ་དགའ་བོ། རེད། ནད་དེ་ག་རེ་ཅིག་སླེབས་ན་ཡོད་ཁ་ཐུག་བཤད་ཡ་དགའ་བོ། ཨ་ནི་ཅིག་སྐད་ཆ་འདི་དངོས་ཡོད་གནས་ཚུལ་ཡིན་ན་འདྲ་མ་ཡིན་ན་འདྲ་རྩོམ་ཡིག་ཅིག་བཙལ་ཡ་ཡིན་ན་ཁོ་ཨ་ཡི་དངོས་གནས་ཁོང་ཁྲོ་ཟ་ཚ་སོང་སོང་འདྲ་བོ་དེ་འདྲའི་སྐད་ཆ་བཤད་བསྡད་མཁན་གྱི་རིགས་ཅིག་ཡོད་ར། དེ་ཚོ་གི་རིགས་འདྲ་བོ་འདི་དང་དཔེ་རྩོམ་ཡིག་དང་ཁོ་གཉིས་དཔེ་ང་འདྲ་བོ་ཅིག་ནི་དེ་འདྲའི་ཡོད་ཁོ་རྩོམ་གཤིས་ཡོད་མཁན་འདྲ་བོ། དེ་འདྲའི་སོ་སོ་གི་རོགས་པ་ཡིན་པ་བྱས། ད་གཙོ་གཤིས་ཟེར་ཡ་ལ་འདི་རེད་ཟེར་ཡ་ཅིག་འགྲེལ་བརྗོད་བྱེད་མ་ཐུབ་ན་ཡིན་ནོ། ཡང་རྩོམ་གཙོ་དེ་ཁྱེད་བྲིས་རེད་གསུང་བ་ལ་པའི་མི་རྩོམ་པ་པོ་གི་མིང་དང་དེ་འདྲའི་མེད་ཡིན་ན་རྩོམ་ལ་ལྟ་ནས་ལ་ཁྱེད་བྲིས་རེད་བསམ་སོང་འགྲོ། འོ་དེ་འདྲའི་ཧ་གོ་ཡ་ཅིག་འདུག་ང་འདྲ་ཡིན་ནི་ད་ང་རང་ལ་ང་གི་རྩོམ་གཤིས་འདི་རེད་ཟེར་ཡ་ཅིག་ཧ་མ་གོ་ན་ཡིན་ད་ང་རོགས་པ་དེ་ཚོ་གི་ལ་ནས། ཁྱོད་རང་དཔེ་འབོ་ཤོར་ཚ་བོ། ཐ་སྙད་བེད་སྤྱོད་གང་རུང་བཏང་དང་ཁྱོད་རང་འབོ་ཤོར་རེད་འདུག་ཨ་ནི་དེ་འདྲའི་ལབ་མཁན་འདུག་དེ་ཁོ་ཅིག་ངེད་ཀྱི་བྲི་རེད་ཟེར་ཡ་ལས་སྙན་ངག་འདྲ་བོ་ཅིག་མེད་ཡ་ཡིན་ན་ཡང་མི་དེ་ཚོ་བློ་རེད། འོ་ད་ཞེ་པོ་ག་དུས་ཡིན་ན་ང་དང་འབྲེལ་འདྲིས་ཆེ་པོ་ཡོང་མཁན་ཅིག་ན་དེ་ཁྱེད་ཏན་ཏན་བྲི་རེད་ཟེར། དེ་དངོས་གནས་ད་གཙོ་ཤིང་ཟེར་ཡ་དེ་དེ་འདྲའི་ཆགས་དགོས་གི་ཟེར། ཁྱོད་གཙོ་མི་གཞི་གི་སེམས་ཁམས་དང་ད་ཁོ་གཤིས་ཀ་འདྲ་བོ་དང་འབྲེལ་བ་ཤུགས་ཆེན་པོ་ཡོད་པ་བྱས། གཉིས་ནས་ཁོ་ཅིག་དཔེ་ཆ་ད་གི་ཞིག་འབྲིང་འབྲིང་འདྲ་བོ་དང་ཤུགས་ཆེན་པོ་ག་དུས་ཡིན་ན་དེ་གི་རྩོམ་དེ་ཀློག་བསྡད་མཁན་ཡིན་ན་རྩོམ་དེ་དེ་ག་རེ་རྩོམ་པ་པོ་གི་མིང་དང་དམིགས་བསལ་བྲིས་མེད་ན་ཡང་བྲི་སྟངས་གི་ཚིག་སྦྱོར་བེད་སྤྱོད་གཏོང་སྟངས་ཆ་ནས་ལ་འོ་ད་ཁོ་འདི་ཁོ་གི་བྲིས་རེད་ཟེར། གཙོ་བོའི་བྲིས་རེད་ལ་ད་ཁོ་ནས་དེ་སོང་ཟེར་ཐོག་ལ་ངེས་པར་དུ་ང་ཚོ་བསམ་བློ་གཏོང་དགོས་འདུག་ད་ལྟ་ང་ཚོ་གི་ཅིག་ཐ་སྙད་ཀྱི་སྐད་འབྲི་ཟེར་དང་བསམ་བློ་གི་སྐད་འབྲི་ཟེར་དེ་ཚོ་གལ་ཆེན་པོ་ཡིན་ས་ར། ད་ང་ཚོ་གི་ཅིག་རྩོམ་རིག་གི་རིན་ཐང་ཟེར་ཡ་དེ་བརྗོད་བྱ་ཟབ་ཚད་ལ་ལྟ་ཡ་མི་འདུག་དཔེར་ན་སྟོང་པ་ཉིད་ཀྱི་འདྲ་བོ་ཅིག་བརྗོད་བྱ་བྱས་འདྲ་འདྲ། ཨ་ནི་ག་རེ་བདེན་བཞི་བརྗོད་བྱ་བྱས་ན་འདྲ། བརྗོད་བྱེད་ཀྱི་ཚིག་ལ་ཁོ་ཅིག་བསྟན་སྟངས་ཀྱི་ཆ་ནས་ཡིན་ན་འདྲ། དེ་དཔེ་དག་པོ་འདྲ་བོ་ཅིག་མེད་ན་བརྗོད་བྱ་ག་ཚད་ཡག་པོ་ཡོད་ན་མ་ཡོད་ན། ཀློག་པ་མང་པོ་ཅིག་གི་ཀློག་སྙིང་བྲོ་ཡ་དེ་འདྲ་རེད་གི་མི་འདུག་དཔེ་དེ་ནང་བཞིན་གི་ཅིག་བརྗོད་བྱེད་ཀྱི་ཚིག་ལ་དཔེ་སོང་ན་ད་བརྗོད་བྱེད་ཀྱི་ཚིག་དང་རྩོམ་ཡིག་འདི་གི་སྙན་ཆ་དེ་མི་དེ་དུ་ཡོང་ཨ་ནི་ཁོ་བརྗོད་བྱེད་དུ་ཕར་བེད་སྤྱོད་བཏང་བ་ར། རྩོམ་ཡིག་དུ་ཕར་བྲི་གི་དེ་རྩོམ་པ་ལ་བརྗོད་བྱེད་ཀྱི་ཚིག་དང་ཨ་ནི་ག་རེ་རེད་ཟེར། བསམ་བློའི་གི་སྐད་འབྲི་དང་ཐ་སྙད་སྐད་འབྲི་གཉིས་དེ་རེད་འདུག་ཐ་སྙད་སྐད་འབྲི་ཟེར་དུ་གཙོ་བོ་དེ་འདྲའི་འདྲ་བོ་རེད་འདུག་དཔེར་ན་ང་ཚོ་འདྲ་བོ་ཅིག་ཡིན་ན། ཆུ་འདྲ་བོ་དང་ཨ་ནི་དཔེར་ན་ཉི་མ་ཟེར་ཡ་འདྲ་བོ་དང་ཟླ་བ་ཟེར་ཡ་ཁོ་རང་ལ་དཔེ་ངས་བརྗེད་རེད། དེ་འདྲའི་གི་ཚིག་དཔེ་མང་པོ་ཡོད་ར། དཔེར་ན་ན་ཟེར་ཟླ་བ་འདྲ་བོ་ཅིག་བེད་སྤྱོད་བཏང་ཡིན་ན་ཟླ་བ་འདྲ་བོ་དང་ཐེངས་མ་གཉིས་གསུམ་རྩོམ་ཡིག་གཅིག་གི་རྐང་པ་ནང་བེད་སྤྱོད་བཏང་དུས་མི་དེ་བས་འདི་འདི་ཡང་སེ་ཡང་སེ་བེད་སྤྱོད་བཏང་ནས་འདུག་འདུག་བསམ་སེ་ཅིག་མ་བདེ་ཡ་འདྲ་བོ་ཅིག་སོ་སོ་གི་ཡིན་ན་ཡང་ད་རིང་ངས་ལ་འདི་ཅིག་བེད་སྤྱོད་བཏང་ཚར་ད་གཞན་དག་ཅིག་བཏང་དགོས་འདུག་ཟེར་བསམ་འདྲ་བོ་ཅིག་དེ་ཐ་སྙད་སྐད་འབྲི་རེད་འདུག་བསམ་བློ་སྐད་འབྲི་ཟེར་ཡ་འདུག་དེ་ནང་བཞིན་འདྲ་བོ་ཅིག་སྐད་ཆ་འདྲ་བོ་བྱས་ན་བང་རིམ། ང་འདྲ་བོ་བྱས་ན་ད་ངའི་རྩོམ་ཡིག་འདྲ་བོ་བྱས་ན་ཐོག་མར་འཇུག་མཁན་ཅིག་ཡིན་ན། རང་མོས་སྙན་ངག་ལ་དང་པོ་འཇུག་དགོས་རེད་བསམ་འདུག་ད་ངའི་ལྟ་ཚུལ་རེད་ད། ད་ང་ཚོ་མང་པོ་ཞེ་པོ་ཅིག་གི་ཚིགས་བཅད་དང་ཨ་ནི་སྒྲུང་རྩོམ་འདྲ་བོ་དང་ལྷུག་རྩོམ་དེ་ཚོ་འདྲ་བོ་བྱས་ན་ཚིགས་བཅད་འདྲ་བོ་བྱས་ན་འབྲི་དཀའ་ཤོས་ག་རེ་རེད་ཟེར། དང་པོ་སོ་སོའི་གི་བསམ་བློ་གི་སེམས་ཚོར་དེ་མར་ཕབ་མི་ཐུབ་ནས། ཚིག་རྐང་པ་རྙོག་མི་རྙོག་ལ་དཔེ་ཆ་ཚ་གི། དཔེ་དེ་སེ་ཞེ་པོ་མགོ་འདྲ་བསྡད་ཅིག་དེ་ལ་ཅིག་བསམ་བློ་མང་པོ་ཅིག་ཕར་འཁོར་བསྡད་མ་གཏོགས་རྩོམ་རིག་གི་སོ་སོའི་དངོས་གནས་སེམས་ཚོར་དངོས་གནས་དེར་ཕར་དེ་ཙམ་སུ་བེད་སྤྱོད་གཏོང་མ་ཐུབ་ཅིག་ད་སྒྲུང་རྩོམ་འདྲ་བོ་དང་འབོལ་རྩོམ་འདྲ་བོ་དེ་འདྲ་ཅིག་བྲིས་ན་དཔེ་ཁོ་ཉུང་ཉུང་ཟིག་འདི་བྲི་ཐུབ་ཡ་ཅིག་ཡོད་མ་རེད། ཅིག་ཚིག་མང་པོ་ཅིག་མར་བྲིས་གི་དེ་ག་སྐད་ཆ་དེ་ཚོ་མགོ་དང་མཇུག་དེ་ཚོ་དཔེ་མགོ་མདའ་རྡོ་ཟེར་རྒྱུ་འདྲ་བོ་སེ་རེ་མཇུག་ཞུ་གི་རེད། མགོ་རྩོམ་ཤེས་ན་ཡང་ཨ་ནི་མཇུག་ཤེས་མ་ཤེས་པའི་བཟོ་ལྟ་འདྲ་བོ་ཅིག་ཡང་དཔེ་ཅིག་རྩོམ་རིག་ནང་སུ་མགོ་བརྩམས་ནས་ལ་དཔེ་རྩོམ་ཡིག་གི་ཅིག་བསམ་བློའི་གི་གཏིང་འདྲ་བོ་ཅིག་ཡག་ཅིག་སློང་དགོས་ར། དེ་སློང་མ་ཤེས་པའི་བཟོ་ལྟ་ནི་དཀའ་ངལ་ཅིག་འདུག་ད་རང་མོས་སྙན་ངག་ཟེར་ཡ་དེ་དངོས་གནས་ད་སྤྱིར་བཏང་གི་ཁོ་མཚན་ཉིད་འདྲ་བོ་བཞག་ན་འདུག་ཁོ་ཁག་པོ་འདྲ་བོ་ཡོད་ཅིག་གཏན་ཚིགས་ཀྱི་རིག་པ་ཡོད་དེ་ཡ། དེ་ཡང་ཅིག་རྗོད་བྱེད་ཀྱི་ཅི་ཙམ་གི་ཆེ་དོན་དག་གཙོ་བོ་མ་ཡིན་པ་ཚིག་གི་བླ་རེས་གཙོ་བོ་ཡིན་དེ་བས་སོ་དེ་འདྲའི་འདྲ་བོ་བཤད་ཀྱི་འདུག་ཡིན་ནའི་དེ་ལ་ཡང་ང་ཚོ་གི་ཅིག་ཚིག་གི་རྐང་པ་གི་དོན་ཉམས་མེད་ལྟ་དགོས་མ་རེད། སོ་སོའི་གི་སེམས་ཚོར་ག་འདྲའི་ཅིག་ཡོད་ན་ཡང་དཔེ་ཅི་ཙམ་གི་མ་བྲི་རྐྱང་བྱས་བསྡད་ཡ། དེའི་རྩ་ལ་ཁོ་དེ་འདྲའི་འདྲ་བོ་ཅིག་གི་སྒོ་ནས་ལ་དཔེ་རྩོམ་རིག་ལ་ད་ཁོ་ཡི་གེ་གི་སྤྱིར་བཏང་གི་རྨང་གཞི་ཡོད་བསྡད་ཡ་ཅིག་ཡོད། ཡི་གེ་གི་རྨང་གཞི་ཡག་པོ་ཡོད་བསྡད་ན་ཡིན་ནོ་རྩོམ་རིག་ལ་མི་འབྲི་མཁན་མང་པོ་ཡོད་ར། དེ་འདྲའི་རིགས་ནི་ད་རང་མོས་སྙན་ངག་འདྲ་བོ་དེ་འདྲའི་མང་པོ་བླུགས། དེ་ཡོད་པའི་རྩོམ་ཡིག་ལེགས་སྒྲིག་བྱེད་དགོས་དཔེ་གལ་ཆེན་པོ་རེད་ཤག་དེ་བརྒྱ་ཤོག་འདྲ་བོ་ཅིག་ཡིན་ན་སོ་སོ་དང་པོ་འབྲི་མཁན་ཅིག་ཡིན་ན་ཕུ་འདེད་གི་ཅིག་བརྗོད་བྱ་གཏད་སྟངས་གི་ཆ་ནས་གི་དཔེར་ན་ན་ཟེར་ན་གཙོ་བོ་ད་ལྟ་འཇུ་སྐལ་བཟང་ཁོང་ཚོ་གི་ནི་ད་ལྟ་གི་སྦྲ་ནག་ཟེར་ཡ་དེ་ཚོ་ན་ནི་དཔེ་བརྗོད་བྱ་དོན་དག་དུ་སྦྲ་ནག་རེད། སྦྲ་ནག་དེ་གི་ཅིག་ད་གི་ཞིག་ཐུན་མོང་མ་ཡིན་པའི་གི་ཁྱད་ཆོས། སྦྲ་ནག་དེ་ཆགས་ཡས། སྦྲ་ནག་དེ་གི་ག་རེ་ཚད་མེད། ཨ་ནི་སྦྲ་ནག་ཟེར་ཡ་དེ་བོད་པའི་གི་ཅི་ད་གི་བོད་མི་གི་ད་གདོད་མ་ནས་བསྡད་བསྡད་ས་གི་ཅིག་ད་གཞིས་ཆགས་ལྟ་བུ་ཡིན་པ། སྦྲ་ནག་དེ་དང་པོ་མཐོང་གི་དེ་ག་ལ་ཚོར་སྣང་ག་འདྲ་ཡོད་མེད། སྦྲ་ནག་དེ་ཅིག་གི་མཐའ་འཁོར་ལ་ལུད་དང་ཨ་ནི་ད་གི་གཡག་འདྲ་གསུམ་པོ་སེམས་ཅན་ག་རེ་ཡོད་མེད། སྦྲ་ནག་དེ་གངས་རི་དང་ད་ཅིག་རྫ་རི་དེ་འདྲའི་གི་མདའ་ལ་ཆགས་བསྡད་པ། དེ་ཡང་ཅིག་ལུས་པའི་གི་ཕུ་མདའ་དང་དེ་འདྲའི་ཆགས། བརྗོད་བྱ་འདྲ་བོ་ཅིག་ནི་དེ་འདྲའི་རྐྱང་རྐྱང་རེད། དྲང་པོ་བཤད་ན། ད་ཁོ་བརྗོད་བྱ་ཟབ་པོ་དྲང་རེད་ཟེར་ཡ་ལ་ང་ཚོ་ཁ་ཐུག་ངོ་གདོང་ནས་ཕར་ཅིག་བཤད་ཡིན་ན། དྲང་གཏད་གི་མེད་བསྡད་རྒྱུ་འདྲ་བོ་ཅིག་རེད་འདུག་ད་ཁོ་ཅིག་རེད་རེད་རེད། ཡིན་ན་ཡང་ཕྱི་ཡི་ཁོངས་ནས་ལ་དངོས་གནས་ཅིག་ཨོ་ད་འདི་དངོས་གནས་ཅིག་བོད་རྒྱ་ལྗོངས་ལ་ཕར་ཁོ་ཅིག་བསམ་བློ་བཏང་ཡིན་ན་ཅིག་དངོས་གནས་སྦྲ་ནག་ཟེར་ཡ་འདི་ང་ཚོ་གི་བོད་པའི་གི་ཐུན་མོང་མ་ཡིན་པའི་གི་ཅིག་ཁྱད་ཆོས་ཅིག་རེད་འདུག་ཨ་རེད། ད་ཁོ་ཅིག་སྦྲ་ནག་ཟེར་ཡ་འདི་ཕལ་ཆེར་འོ་ཅིག་ན་བོད་པ་ལ་ཡང་ན་བོད་པ་དང་བོད་རིགས་ཟེར་དགོས་ར། དེ་འདྲའི་རིགས་མ་གཏོགས་ཅིག་སྡེ་ཁོངས་འདི་རིགས་བེད་སྤྱོད་མི་གཏོང་ཡ་ཅིག་དེ་ཡོད་ཅིག་ལོ་རེ་ལོ་རེ་ནས་ཅིག་སྔས་མ་འདྲ་བོ་ཅིག་ནི་དེ་ལོ་ངོ་སྟོང་ཕྲག་གི་ལོ་རྒྱུས་ཡོད་བསྡད་པ་བྱས། ལོ་རེ་ལོ་རེ་ནས་སྦྲ་ནག་འཕེན་མཁན་ཉུང་རུ་འབྲོག་པ་ཉུང་རུ་དེའི་གི་མ་དགོས་པ་གི་ཅི་ད་ག་ཟེར་གི། ཉེན་ཁ་འདྲ་བོ་རྒྱབ་ལྗོངས་དེ་འཚོལ་ཡ་རེད་འདུག་ཡིན་ན་ཡང་རྩོམ་རིག་གི་ངོ་གདོང་ལྟ་རེ་དེ་འདྲས་ཅིག་ཡོད་རེད། དེ་འདྲའི་ཚ་གི་ཁོ་ཅིག་རྩོམ་རིག་ཟེར་ཡ་དེ་ཁོ་གྲུབ་རེད། བརྗོད་བྱ་ཟབ་ཚད་དེ་རེད་མི་འདུག་གཙོ་བོ་ཁོ་ཅི་ཟེར་གི་ཚིག་སྦྱོར་དེ་དཔེ་ཅི་ཟེར་གི་དོ་སྣང་སྤྲད་བསྡད་ཡོད། ཁོ་ཅིག་རྨང་གཞི་གི་ཅིག་ད་ཡོད་སུ་ད་ཡག་ཐག་ཆོད་འདྲ་བོ་ཡོང་མཁན་ཡིན་ན་རྩོམ་རིག་ལ་འཇུག་གི་དེ་ག་རང་མོས་སྙན་ངག་གི་ཐོག་ནས་འཇུག་ན། དེ་ནས་ཅིག་བསམ་བློ་གི་རེད་དེ་དེ་ལ་དཔེ་རང་འདྲ་བོ་དགའ་རུ་ཐོག་དེ་ནས་ཁོ་ཅིག་གཞན་དག་ག་རེ་ཅིག་ལ་ཕར་འཇུས་ན་འཇུ་ཆོག་ཆོག་འདྲ་བོ་ཅིག་དེ་ཡག་པོ་འདུག་གསུངས་འདུག་ངས། དེ་སྐོར་ལ་ར། ད་ད་ལྟ་བར་དུ་ང་ཚོ་རྩོམ་རིག་སྐོར་འགྲོ་སྟེང་ཟེར་ར། ཨ་ནི་ད་རྩོམ་རིག་དང་སྤྱིར་བཏང་རྩོམ་རིག་དང་སྔ་མོའི་རྩོམ་རིག་ཨ་ནི་རང་མོས་རྩོམ་རིག་ལ་སླེབས་འདུག་ད་སྤྱིར་བཏང་རྩོམ་རིག་ཟེར་ན་ག་འདྲ་ཅིག་ལ་གོ་དགོས་རེད། སྤྱིར་བཏང་ང་ཚོ་གཞུང་ཆེན་མོ་འདི་ཚོ་རྩོམ་རིག་སྡེ་ཚན་ནང་སྤྱིར་བཏང་མཚན་ཙམ་པ་ལ་ཡང་རྩོམ་རིག་སྙན་ངག་ཡང་ཁག་ཁག་ཕྱེ་འགྲོ་གི་འདུག་རྩོམ་རིག་ཚད་ལ་ན་ག་འདྲ་ཅིག་ལ་བཞག་དགོས་རེད། ད་དེ་དྲི་བ་འདྲ་བོ་ཅིག་ར། དེ་ང་རང་བསམ་ཚུལ་དེ་ག་ལ་ང་ཚོ་རྩོམ་རིག་ལབ་ཙམ་པ་ལ་སྤྱིར་བཏང་དངོས་གནས་ཁོ་བྱ་བ་ག་རེ་ཅིག་ལ་འཇུག་ན་ཡང་བྱ་བ་འདི་ལ་སྤྲོ་སྣང་འདྲ་བོ་ཅིག་བྱ་བ་འདིའི་དོན་དག་འདྲ་བོ་ཅིག་ཧ་གོ་ན། སུ་ཡིན་ན་ཡང་བྱ་བ་འདི་ལ་འཇུག་ཡ་ལ་དེ་རང་དབང་མེད་པ་ཅིག་ཡོད་ར། འདི་ཤོད་དགོས་ས་དྲན་འདུག་དཔེ་ཆ་ང་འདྲ་བོ་ཡིན་ན་ང་དེབ་ཀློག་ཡ་ལ་དཔེ་དགའ་བོ་ཡོད་རེད། ཡིན་ན་ང་སྙན་ངག་མཁས་པ་དང་རྩོམ་འདི་ནི་ཁག་ཁེ་མེད། ཡིན་ན་ཡང་སྔ་མ་ངས་རྩོམ་རིག་ཀློག་དུས་ཙ་ནས་ངས་དེ་དོན་གྲུབ་རྒྱལ་གྱི་རྐང་ལག་ཕྲ་མོ་དེ་ཀློག་མྱོང་ཡོད། མགོ་མཐའ་བར་ཐེངས་མ་གཅིག་ཀློག་ཤེས་གོ་ན་མ་གོ་ན། ཡིན་ན་འདི་སྙིང་མོ་ཞིག་ཆགས་སོང་། རྐང་ལག་ཕྲ་མོ་ལབ་ཡ་དེ་ཁོ་དཔེ་ཆ་རྒྱ་ནས་མར་སོང་ཡོང་འདུག་དེ་ནང་བཞིན་བྱས་ནས། ཨ་ནི་ཡིན་ན་ཡང་ང་ཚོ་ཡང་དེ་འདྲའི་རྩོམ་རིག་ལ་ལྟ་བའི་སྐབས་སུ་ཡང་ང་ཚོ་གཞུང་ཆེན་མོ་ལྟ་དགོས་རེད། ཡང་དེ་ལ་ཡང་བར་ཆད་ཅིག་སོང་ཡིན་ན། རྩོམ་རིག་ཁོ་རང་དེ་ང་ཚོ་དངོས་གནས་གྲུབ་རྒྱལ་སྨྲ་ཡུལ་བྱས་ར། དེ་ལ་བར་ཆད་ཅིག་སོང་ན། ཡང་ཁོ་དགོས་པ་ཆུང་ཆུང་ཡིན་པའི་བཟོ་འདྲ། སྤྱིར་བཏང་རྩོམ་རིག་དཔེ་གལ་ཆེན་པོ་ར། དཔེ་ཆ་བཞག་ན་རྗེ་རིན་པོ་ཆེ་གི་ཨ་ནི་རིན་པོ་ཆེ་གསུམ་གྱི་གཏམ་གྱི་སྦྱོར་བ་ཡོད། དེ་ནང་ལོགས་ལ། གཞུང་ལུགས་ཕྲ་མོ་འབྱེད་པའི་རྣམ་དཔྱོད་དང་ཨ་ནི་གཞུང་ལུགས་གདམས་པ་ཤར་བའི་ཉམས་ལེན། ཚིག་སྦྱོར་ཚུལ་ལ་མཁས་པའི་ངག་གི་དཔལ། ས་སྟེང་འདི་ན་རིན་ཆེན་རྣམ་གསུམ་སྣང་བྱས་ནས། ཚིག་སྦྱོར་ཚུལ་ལ་མཁས་པའི་ངག་གི་དཔལ་དེ། རྩོམ་རིག་སྐོར་དང་ད་སྙན་ངག་བྱེད་ཀྱི་ཡོད་ར་འདྲ་གི་དེ་ཚོ་ཡིན་ས་རེད་དྲན་གྱི་འདུག་དཔེ་ཆ་བཞག་ན་རྗེ་རིན་པོ་ཆེ་དེ་མ། དེ་རེ་རེ་དང་པོ་དེ་མདོར་བསྟན་དེ་རེད། དེ་མ་རྒྱས་བཤད་བྱེད་པའི་སྐབས་སུ་ཨ་ནི་པའི་གཞུང་བྲིས་པའི་སྐབས་སུ་དོན་དག་མ་ནོར་བ་བྱས། ཨ་ནི་ཚིག་དེ་བདེ་བོ་མེད་ན་ཡང་གལ་ཏེ་ཅུང་ཆེན་པོ་དེ་གལ་ཡོད་མ་རེད། ད་ཚིག་ཅི་མ་ཅི་འགྲོ་མ་སོང་། ཡིན་ན་ཡང་ཨ་ནི་ཁོ་དཔེ་ཅིག་བཞག་ནས་ཚེ་ནང་སྒང་ལ་ཁང་པ་ཅིག་ཡོད་པ་ཡིན་ན་ཁང་པ་འདི་གློག་འོད་ཡོད་པ་བྱས། འདི་སྒང་ལ་ཟླ་བའི་འོད་ཕོག་ཡིན་ན་ཤིན་ཏུ་མཛེས་པོ་ཞིག་ཆགས་ཀྱི་རེད་བ། དཔེ་དེ་ནང་བཞིན། དོན་ཡག་པོ་ཧ་གོ་བ་དེ་སྒང་ལ་ཚིག་སྦྱོར་ཚུལ་ལ་མཁས་པའི་ངག་གི་དཔལ་དེ་ཡོད་ན་ཨ་ནི་ཤིན་ཏུ་མཛེས་པོ་སྒང་ལ་མཛེས་པོ་རེད་ཅེས་གསུང་ཡ་བྱས། དེ་དེ་མཉམ་དུ་འགྲོ་ཐུབ་ཡ་ཅིག་རྩོམ་རིག་དང་གཞུང་ལུགས་ལྟ་ཡ། འདི་ཡང་གལ་ཆེན་པོ་ཡིན་ས་རེད་དྲན་གྱི་ཡོད་ར། ད་འདི་རེད། ད་ངས་དྲི་བ་འདི་ལན་རྒྱག་དགོས་རེད། དེ་ཡང་ཁྱོད་ཚོ་རྩོམ་རིག་རྩིས་དེ། ལགས་སོ། ད་ད་ལྟ་དེ་གཉིས་པ་དེ། དང་པོ་གཉིས་པ་དེ་བཤད་བྱས་ན་ད་ལྟ་དངོས་གནས་རེད། ང་ད་ང་ཚོ་དཔེ་ཆ་བ་རྐྱང་རྐྱང་རེད་བ། དཔེ་ཆ་བ་དཔེ་ཆ་ཤུགས་ད་ཆེན་པོ་བཏང་ངེས། ང་སྐད་ཆ་གཅིག་ལྷག་སོང་གི་ད་ང་ཚོ་ཚོར་སྣང་ཅིག་ངས་ད་ནམ་རྒྱུན་ང་ཚོ་སྤུ་གུ་དེ་ཚོ་ལ་ཡི་གེ་བོད་ཡིག་བསླབ་དགོས་ར། བོད་ཡིག་ཁྲིད་དགོས་ར། རྗེ་རིན་པོ་ཆེ་གཞུང་མང་པོ་ཡོད་རེད། ད་ང་ཚོ་རྗེ་རིན་པོ་ཆེ་སྙན་ངག་དཔེ་མཁས་པ་རེད། ད་སྐད་གྲགས་ཆེན་པོ་རེད། ད་སྙན་ངག་སྒང་ནས་སྙན་ངག་སྒང་ནས་རང་བྱས་ནས་རྗེ་རིན་པོ་ཆེ་དཔེ་སྐད་གྲགས་ཆེན་པོ་རེད། ད་རྗེ་རིན་པོ་ཆེ་སྙན་ངག་འདི་ལྟ་དུས་ང་ཚོ་སྙན་ངག་གི་རྗེ་རིན་པོ་ཆེ་ལམ་ཉམས་ལེན་དང་སྦྱར་ནས་སྙན་ངག་སྒྲ་རྒྱན་ལབ་ཀྱི་འདུག་ད་འདི་ཚོ་མར་ལྟ་བ་ཡིན་ན། ང་ཚོ་དཔེ་ཆ་ལྟ་དུས་ཀྱི་ཅིག་ལྟ་བ་ཡིན་ན་དོན་དག་གོ་བདེ་ཡ་ཚིག་སྙན་མོ་དོན་བཟང་པོ་ཤོད་ར། དེ་ནས་སྤྱིར་བཏང་གི་སྤུ་གུ་ཆུང་ཆུང་དེ་ཚོ་ལ་ད་ཕྲུ་གུ་དེ་ཚོ་སློབ་ཕྲུག་དེ་ཚོ་ལ་མར་ནམ་རྒྱུན་ལབ་དུས་ཙ་ནས་ཡང་བདེ་པོ་མེད་འཇོག་བཟོ་འདྲ་བོ་ཞིག་འདུག་དཔེར་ན་ས་སྐྱ་ལེགས་བཤད་དེ་ཚོ་ན་དཔེ་བདེ་པོ་འདུག་ཁོ་ཚོ་སྤུ་གུ་དེ་ཚོ་འཇུ་བདེ་པོ་འདྲ་བོ་ཞིག་དེ་འདི་འདྲའི་འདྲ་བོ་ཅིག་ང་ཚོ་ཡང་རྩོམ་རིག་ཐོག་ནས་རྗེ་རིན་པོ་ཆེ་སྤྱིར་བཏང་མ་རྩོམ་ཡ་དེ་རྗེ་རིན་པོ་ཆེ་མ་མཁྱེན་ཡ་མེད་པ་བྱས། ཡིན་ན་རྗེ་རིན་པོ་ཆེ་གཙོ་བོ་ཐུགས་བསམ་བཞེས་ས་དེ། འཁོར་བ་ལ་ངེས་པར་འབྱུང་ནས་ཐར་པ་དོན་གཉེར་གྱི་ཀྱང་འདི་སྒང་ལ་གཙོ་བོ་ཤོད་སྐྱོན་གནང་དང་རྗེ་རིན་པོ་ཆེ་གསུང་ཚང་མ་ཅིག་གཟིགས་དང་སྙན་ངག་དཔེ་མང་པོ་འདུག་རྗེ་རིན་པོ་ཆེ་གཞུང་། ཡིན་ན་ཡང་འདི་ཚོ་ཚང་མང་ཆེ་ཤོས་དེ་ཐར་པ་དང་འབྲེལ་ནས་སྦྱང་རྒྱུ་རེད་དོ། ར། འདི་འདྲའི་ཙམ་པ་ལ་ཡང་ང་ཚོ་སྤྱིར་བཏང་ང་ཚོ་བོད་མི་རིགས་ཨ་ནི་གཞོན་སྐྱེས་ད་སྐྱེ་བོ་ཕོ་མོ་ཚང་མ་ལ་ད་ཕན་པའི་ཆེད་དུ་རྩོམ་རིག་འདྲ་བོ་ཞིག་ཡིན་ན་ག་འདྲ་ཅིག་དགོས་ས་རེད་ཟེར་ད། འོ་འདི་འདྲ་འདྲ་བོ་ཅིག་ལགས་སོ། ད་ད་གིན་དེ་གཉིས་པ་དང་འགོ་ཚུགས་ཚར་ར་དེ་ད་གསང་ཚིག་གསང་ཚིག་བཤད་ན་ཅིག་ང་རང་དེ་བཤད་བསྡད་ཡོད་དེ་ཚེ། ག་རེ་ཟེར་ད་ང་ཚོ་དཔེ་ཆ་བ་ཡིན་དུས་ཤུགས་དངོས་གནས་དུ་དཔེ་ཆ་ལ་རང་ལྟ་དགོས་དོ། ང་རང་རང་ངོས་དེ་བྱས་པ་ཡིན་ན་ད་དེ་སོ་སོ་ཉམས་མྱོང་དེ་བཤད་ཀྱི་འགྲིག་རོ། ང་མི་གི་སློབ་གྲྭ་ཡང་ཐོན་རོ། སློབ་གྲྭ་ཐོན་ཆོས་ར་ཞུགས་རོ། ཆོས་ར་ཞུགས་དུས་ལ་ང་དངོས་གནས་ཁོ་ར་དེ་དུས་ངས་ད་གཞན་པ་ཡོངས་རྫོགས་པ་གཡུག་རྒྱུ་མ་གཡུག་ཡིན་ད། དེ་ནས་ཡང་ལ་སོང་མ་ཟེར་བར་དུ་སླེབས་དེ་བར་དུ་ལོ་12་13་འགྲོ་གི་འདུག་དེ་འདྲ་ཞིག་བར་འགོར་གི་འདུག་དེ་བར་དུ་ཕལ་ཆེར་ད་དབྱིན་ཇི་ལག་པ་འཆང་མེད་ཟེར་ན་ཕལ་ཆེར་འགྲིག་དབྱིན་ཇི་ལ་སོགས་པ་གཞན་པ་ལ། ཨ་ནི་ད་ཡིན་ན་ཡང་ཤུགས་ཡིན་ན་མེད་ན་དེ་དཔེ་ཆ་རང་རྒྱབ་ནས་ལྟ་ཡིན། ཡིན་ན་ག་རེ་བྱས་ཟེར་ཡང་སོ་སོ་ཏོག་ཙམ་ཕར་བཀླག་དེ་དགོས་ད་དེ་དུས་བཀླག་དགོས་ཡ་ད་དེ་རིག་གནས་སྐོར་དུ་མི་ལ་ཕར་བཀླག་གི་ཐུག་དུ་དེ་རེད་ནས་ཉིན་ཐུང་དུ་བ་ནས་བཀླག་དེ་ཡོད་རེད། དུ་བ་ནས་བཀླག་དུས་ལ་ད་དེ་ཏོག་ཙམ་ཏོག་ཙམ་མ་ལྟ་རོགས་ད་རང་། ཡིན་ན་ད་དེ་ཤུགས་ཆེན་པོ་ཞིག་ལྟ་གི་མེད། ཡིན་ན་བེད་སྤྱོད་དེ་ག་དུས་གཏོང་བ་ཟེར་ན་གཟའ་མིག་དམར། གུང་གསེང་ཅིག་ཡོད་རེད་བ། ད་གུང་གསེང་དེ་ཞོགས་ཀས་ནས་དགོང་དག་བར་དུ་ཆར་པ་ཟེར་གྱི་མི་འདུག་ཨ། ད་ག་སེ་བསྡད་བསྡད་ན་ཅིག་བསྡད་ཚེ་ཟེར་གྱི་མི་འདུག་དེ་དེ་དུས་ད་ངས་རིག་གནས་དེ་ལྟ་གི་ཡོད། ད་གཟའ་མིག་དམར་གཅིག་པུ་དེ་ལ་ང་ཚོ་རིག་གནས་དེ་ཚོ་བེད་སྤྱོད་གཏོང་བསྡད་ན་ཡང་འགྲིག་གི་འདུག་ད་ག་རང་བ་དེ་རྒྱུན་མི་ཆད་པར་འགྲོ་བསྡད་རེད་བ། ལས་ཀ་དེ་རྒྱུན་མི་ཆད་པ་བཟོ་དེ་གལ་ཆེན་པོ་འདུག་རྒྱུན་མ་ཆད་པ་བྱས་དེ་ར་ལོ་གཅིག་ལ་གཟའ་མིག་དམར་52ཡོད་རེད། ལོ་གཅིག་ལ་གཟའ་མིག་དམར་52ལ་དེ་ཕལ་ཆེར་ཟླ་བ་2མ་ཟིན་ཟིན་ཞིག་རེད་བ། དུས་ཚོད་ཚང་མ་ད་དུང་དེ་ག་ལ་ཆར་ཞུ་དང་དེ་ཚོ་ཡར་ཅིག་གུང་གསེང་དེ་ཚོ་ཡར་ཅིག་རྒྱག་དང་ལོ་གཅིག་ལ་ཟླ་བ་2དེ་མ་ང་ཚོ་སྤྱིར་བཏང་གུང་གསེང་རེད་བ། ད་དེ་ཟླ་བ་2ཁོ་རང་བེད་སྤྱོད་གཏོང་ཡིན་འདུག་བ། ད་ཟླ་བ་2ཆ་ཚང་མེད་ན་ད་ཟླ་བ་2ཕྱེད་ཀ་བཏང་ན་ཟླ་བ་1རྡོག་རྡོག་བེད་སྤྱོད་གཏོང་ཡིན་འདུག་བ། དེ་ཙང་ད་དེ་མུ་མཐུད་ནས་ལས་ཀ་ལས་ར་ཤུགས་ཆེན་པོ་འདུག་བྱས་ཙང་དེ་ཚོ་དུས་ད་ང་ཚོ་བཤད་རྒྱུ་བ་དེ་རྩོམ་རིག་སྐོར་ལས་ཀ་ལས་ཡིན་འདྲ་ཅིག་ཡིན་ན། དེ་གུང་གསེང་གི་རིགས་དང་བར་གསེང་གི་སྟོང་པ་ཅིག་ཡོད་ར། དེ་ཚོ་དེ་ལ་ཁོ་དེ་མུ་མཐུད་ནས་ལས་ཀ་དེ་མུ་མཐུད་ནས་ལས་ཀ་བྱེད་དུས་ནི་དཔེ་ཤུགས་འདུག་རྗེས་མ་ལ་གྲུབ་འབྲས་འདུག་ཁོ་དུས་ཚོད་ཞེ་པོ་གཏོང་དགོས་ཀྱི་མི་འདུག་ཁོ་ལ། དེ་ང་ཚོ་རྩ་བའི་གི་དེ་དམིགས་ཡུལ་ཅིག་ཡོད་ར་བ། དེ་ལ་ཡང་ཞན་ཆ་ཟེར་མཁན་འགྲོ་གི་མི་འདུག་དེ་གཅིག་རེད་ཤག་དྲི་བ་དང་པོ་རྩོམ་རིག་ཟེར་སོང་ཨ། རྩོམ་རིག་དེ་ཁྱེད་ཚོ་ད་གིན་ང་ཚོ་བཤད་པ་ནང་བཞིན་ནི་རྩོམ་རིག་ཟེར་ཐ་སྙད་དེ་གསར་པ་རེད་བ། རྩོམ་རིག་ཟེར་ཐ་སྙད་དེ་གསར་པ་རེད་མ་གཏོགས་དོན་ལ་ང་ཚོ་འཆད་རྩོད་རྩོམ་ཟེར་རྩོམ་དེ་གཅིག་པ་རེད། ང་ཚོ་འཆད་རྩོད་རྩོམ་ཟེར་རྩོམ་ཟེར་མཁན་ཞིག་འདུག་བ། དེ་དང་གཅིག་པ་རེད་བ་ད། དེ་ལ་དེ་ད་འཆད་རྩོད་རྩོམ་ཟེར་རྩོམ་ནང་ལ་དེ་ད་དཔེ་སྙན་ངག་འདུས་ཚར་རེད། དེ་ནས་ལྷུག་རྩོམ་རེད། དེ་ཚོ་འདུས་ཚར་རེད། ཨ་ནི་བཅད་ལྷུག་སྤེལ་མ་ཡང་འདུས་ཚར་རེད། ད་ང་ཚོ་ལུས་ཀྱི་ཆ་ནས་བཤད་པ་ཡིན་ན་བཅད་ལྷུག་སྤེལ་མ་གསུམ་ཟེར་བཞག་རོགས། ད་དེ་སྐབས་ལ་དེང་སང་རང་མོས་སྙན་ངག་དེ་ཡར་རྒྱག་ན། ཁོ་གུ་ཡངས་པའི་དབང་དུ་བྱས་ན་རང་མོས་སྙན་ངག་དེ་ཡར་རྒྱག་ན་ལུས་ཀྱི་ཆ་ནས་བཞི་ཆགས་འགྲོ་ས་རེད། དེ་ཡང་ག་རེ་ཟེར་རེད། གུ་དོག་པའི་དབང་དུ་བྱས་ན་རོ། གུ་ཡངས་པའི་དབང་དུ་བྱས་ན་རང་མོས་སྙན་ངག་དེ་ལྷུག་མའི་ནང་ལ་བཏང་བྱས་ན་ཡང་མིན་ན་བཅད་ལྷུག་སྤེལ་མའི་ནང་ལ་འགྲོ་བྱས་ཡང་བཟོ་ན་ཆགས་ཀྱི་འདུག་དེ་ལུས་ཀྱི་དབང་དུ་བྱས་ན་དེ་འདྲ་ཡིན་ས་རེད། ད་ད་གིན་ངས་དེ་དེ་ནས་ཏག་ཏག་དྲན་སོང་ཅིག་བཤད་བྱས་ན། རྩོམ་རིག་གི་ངོ་བོའི་ཆ་ནས་བཤད་སྟངས་ཅིག་འདུག་བ། ངོ་བོའི་ཆ་ནས་བཤད་སྟངས་ངས་ད་གིན་ལབ་ཡིན་པ། ད་ལྟ་སྙན་ངག་བྱས། ཨ་ནི་ལྷུག་རྩོམ་བྱས། དེ་ནས་ཟློས་གར་ཟེར་ནས་གསུམ་བཤད་སྟངས་ཅིག་འདུག་བ། ད་དེ་དབྱིན་ཇིའི་བཤད་སྟངས་རེད། དབྱིན་ཇིའི་བཤད་སྟངས་རེད། ད་དབྱིན་ཇི་ལ་སོགས་པ་ནུབ་ཕྱོགས་པ་དེ་ཚོ་བཤད་སྟངས་མིན་འགྲོ། རྩོམ་རིག་གི་དབྱེ་བ་བཤད་སྟངས་དེ། ད་དེ་ཕལ་ཆེར་དེ་ཚོ་ད་རྒྱ་ལ་ཕར་བསྒྱུར་ཡི་བསྒྱུར་བ་རྗེས་མ་ལྟ་བ། རྒྱ་མི་ཟེར་ནས་ཡར་སླེབས་ནས་དེ་ཡི་ཤན་དུ་ཞུགས་བསྡད་ཡོད་ས་རེད། ད་དཔེར་ན་ད་ལྟ་ང་ཚོ་དེ་མེ་སོར་ཐོ་ལ་དང་དེ་ཚོ་ལ་བསླབ་གཞི་སྒྲིག་དགོས་ར། དེ་དང་འབྲེལ་ཆགས་པོ་འདྲ་ཞིག་ཟེར་ནས་གཅིག་མ་བསྒྲིགས་ན་ཁོ་ཚོ་བློ་ལ་ཁོ་རང་ཤོང་གི་མ་རེད། ང་ཚོ་བོད་རང་ལ་ཡོད་རྒྱུ་དེ་ཚོ་གཅིག་སྒྲིག་དགོས་ར་བ། དེ་སྒྲིག་དུས་ཁོ་ཚོ་བློ་ལ་ཁོ་རང་ཤོང་གི་མི་འདུག་མ་གཏོགས་ང་ཚོ་བོད་པ་རང་གི་བོད་ཡིག་གི་འགྲོ་སྟངས་ཤིག་བྱས་པ་ཡིན་ན་དེ་ཙམ་གཅིག་པོ་ཉན་གི་མི་འདུག་དབྱེ་བ་མང་པོ་མ་ཤེས་རོགས་ཤེས་རེད་ཤག་ཏན་ཏན་མང་པོ་ཤེས་དགོས་ཀྱི་འདུག་ད་ལྟ་རྩོམ་རིག་ཟེར་དུས། ད་ལྟ་ང་ཚོ་གི་རྩོམ་རིག་ཟེར་དུས་ད་ཁོ་ཅིག་དཔེར་ན་རྗེ་རིན་པོ་ཆེ་གི་གསུང་ཆ་ཚང་རྩོམ་རིག་གི་ཁོངས་སུ་གཏོང་གི་ར། ཨ་རེད། རྩོམ་རིག་རེད། ནི་རྩོམ་རིག་ཟེར་དུས་གཙོ་བོ་ཁོ་ག་རེ་རེད་ཟེར་ན། སེམས་ཀྱི་དགའ་སྐྱོ་ཆགས་སྡང་གི་ད་རྣམ་འགྱུར་ཅིག་ཡོད་ར། རྣམ་འགྱུར་འདི་ད་ལྟ་ང་ཚོ་གི་ཡི་གེ་གི་གཟུགས་སུ་བཀོད་ནས་མར་ཕབ་བསྡད་ཡ་དེ་ལ་རྩོམ་རིག་ཟེར། ད་ལྟ་ང་ཚོ་དངོས་གཞི་བྱས་བསྡད་དེ་རེད་འདུག་ར། ང་ཚོ་རྩོམ་རིག་ཟེར་དུས་ནི་དེ་ལ་དངོས་གནས་བྱས་ན་དེ་ལས་ཡོད་ད་པའི་ད་ག་རེ་རྒྱ་ཆེ་རུ་འདྲ་བོ་ཡར་བཏང་ཟེར་ན་གུ་དོག་རུ་ཟེར་ན་དེ་ཡར་བཏང་བཞག་དེ་གི་རྩོམ་རིག་ཟེར་དུས་རོལ་མོ་ནང་འགྲོ་བཞག་འདུག་རོལ་མོ། ད་ང་ཚོ་གི་ཅིག་རོལ་མོ་དེ་གི་ཅིག་སོ་སོའི་གི་སེམས་གི་ཚོར་སྣང་འདྲ་བོ་ཅིག་ནི་མི་དེ་གི་བསམ་བློ་ལ་མ་འཆར་ཡག་གི་རོལ་མོ་གི་བརྩམས་ཆོས་མང་པོ་ཡོད་རེད། ད་ཚོ་ཚང་མ་བརྩམས་ཆོས་ཡིན་ན་ཡང་ད་ལྟ་ང་ཚོ་གི་བརྩམས་ཆོས་ཟེར་དུས་ག་ཡི་གེ་གི་གཟུགས་སུ་བཀོད་ནས་ལ་མ་ཅིག་བྲི་བསྡད་ཡག་གི་ཅིག་ད་དེ་ད་ལྟ་ང་ཚོ་གི་དཔེ་བཞག་ཡིན་ན་འདྲ། ཨ་ནི་ཅིག་ལྷུག་སྤེལ་མ་ཡིན་ན་འདྲ། ཅིག་བཅད་རྩོམ་ཡིན་ན་འདྲ། དུས་རབས་སྙན་ངག་དང་སྲོལ་རྒྱུན་སྙན་ངག་ཡིན་ན་འདྲ། ཨ་ནི་རང་མོས་སྙན་ངག་ཡིན་ན་འདྲ། འབོལ་རྩོམ་ཡིན་ན་འདྲ། དེ་ཚོ་ཚང་མ་གི་རྩོམ་ཟེར་དུས་ག་ཡིག་ཐོག་ལ་ཡོད་བསྡད་རྒྱུ། ཡི་གེ་གི་གཟུགས་བརྙན་ལ་བཀོད་དེ། དེ་ནས་ཁོ་ཅིག་དཔེ་ན་ཟེར་ན་ང་ཚོ་གི་ཅིག་ཡི་གེ་གི་གཟུགས་བརྙན་གི་ཐོག་ནས་རྩོམ་ཡིག་བྲིས་ན་ཡང་ང་ཚོ་གི་ཅིག་དཔེ་ཧ་ཅང་གི་དྲག་པོའི་གི་རྣམ་པ་བྲིས་རེད། ཟི་ཟི་གི་བཟོ་ལྟ་འདྲ་བོ་ཅིག་ཡི་གེ་ཁོ་རང་མ་ཁོ་ཅིག་བྲི་ག་ར། དཔེར་ན་བྲི་གི་དུས་ག་ལ་འདི་བཟོ་ཚིག་གི་འདི་བཟོ་མ་བཅད་བྲི་གི་དུས་ག་ལ་ཟི་ཟི་ཡོད་བསྡད་རྒྱུ་འདྲ། དེ་ཁོ་ཅིག་རོལ་མོ་ཁོ་རང་གི་ཆ་ནས་བཤད་ཡ་ཡིན་ན་ཡང་ཅིག་དྲག་པོའི་གི་རྣམ་པ་ཡོད་བསྡད་པ་ཅིག་བརྗོད་བྱ་གི་ཡིན་ན་ཡང་དེ་ཡོད་པ་ཅིག་དེ་འདྲའི་ཡིན་ཙང་ལ་ཁོ་རྩོམ་རིག་ཟེར་ཡ་དེ་ཡིན་གཅིག་མིན་གཉིས་ད་ལྟ་ང་ཚོ་གི་ད་རུ་ཆ་ཚང་གི་མཐོང་བསྡད་ཡ་ཡི་གེ་གཅིག་པོ་མ་ཡིན་པ་ཅིག་རོལ་མོ་གི་ནང་ལ་ཡར་འགྲོ་ཡ་དེ་ཡི་སྐོར་གྱི་རྩོམ་རིག་ཟེར་ཡ་དེ་རྒྱ་ཆེར་ཟེར་དགོས་ར། འོ་དེ་འདྲ་བྱས་དེ་ཡི་ད་མ་ཡོད་སྤྱི་ཡོངས་ངེས་བཟོས་བྱེད་དུས་ཙམ་ནི་ད་ལྟ་ང་ཚོ་གི་ཡི་གེ་རང་མ་ཅིག་ཕབ་བསྡད་ཡ་གི་ཅིག་དེ་ལྟར་ངེས་བཟོས་བྱེད་བསྡད་འདུག་སྔོན་མ་ལ་ད་ལྟ་ཁོ་རྩོམ་རིག་དེ་བཤད་དུས་ག་ལ་ཡ། དེ་ཡ་དེ་བཞག་ན་རོལ་མོ་ལ་ཐུག་འགྲོ་གི་འདུག་རོལ་མོ་ལ། ངག་ཐོག་གི་རྩོམ་རིག་བཤད་ཡོད། ངག་ཐོག་གི་རྩོམ་རིག་བོད་ཡིག་མ་དར་གོང་ནས་ཅིག་ཡོད་ར། བོད་ཡིག་མ་དར་གོང་ནས་ས་ཡིན་དུས་བཙན་པོ་གཉའ་ཁྲི་བཙན་པོ་དང་དེ་ཡར་ནང་ལ་ད་ལྟ་གཉའ་ཁྲི་བཙན་པོ་མན་སྔའི་སྐབས་ལ་ཡོད་ར་བོད་པ། ད་དེ་ལ་སོགས་པ་ད་དེ་བོད་ལུང་པ་ག་བ་ག་ས་ལ་སོ་སོ་ངག་ཐོག་ནས་མ་ཅིག་ཡོད་དེ་ར་བ། གླུ་གཏོང་ཡ་ན་དེ་འདྲ་འདུག་ཨ། དེ་ཚོ་རེད། དེ་ལ་ངག་ཐོག་རྩོམ་རིག་ཟེར་ནས་བཞག་གི་འདུག་བ། དེང་སང་མཁས་པ་ཚོ། ད་དེང་སང་མཁས་པ་ཚོ་གི་ཡ། སྔོན་མ་དེ་ལ་ཞིབ་འཇུག་བཟོས་ནས་ནི། ཁོ་དོན་དག་རྣམ་པ་བཞག་གི་ཡོད་རེད་བ། རྣམ་གཞག་གསར་པ་བཟོ་གི་ཡོད་རེད། རྣམ་གཞག་གསར་པ་དེ་དགོས་ཐག་ཆོད་རེད་དོ་ད། རྣམ་གཞག་གསར་པ་དེ་དགོས་ཐག་ཆོད། གསར་པ་ཟེར་གི་རེད་ད། མེད་པ་དེ་ཚོ་ལ་ཡོད་པ་བཟོ་དགོས་ཡ་དེ་གལ་ཆེན་པོ་འདུག་དེ་ལ་དེ་ལ་ང་ཚོ་ད་དོན་ཁོ་རང་མེད་པ་གསར་པ་བཟོ་བཞིན་པའི་སྐད་ཆ་མ་རེད། དེ་ངས་སྡེབ་སྦྱོར་རིག་པའི་གཞུང་ལུགས་དེ་བརྩམས་དུས་དེ་འགོ་ལ་སྔོན་གླེང་ཅིག་བྲི་རོགས་གྱིས་ཟེར་ནས་ངས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ཞུས་རེད། དེ་དུས་ཁོང་བཀའ་བློན་ཁྲི་པ་རེད་བ། དེ་སྔོན་གླེང་གནང་ཡོད། སྔོན་གླེང་ནང་ལ་རིན་པོ་ཆེས་ག་རེ་གསུངས་འདུག་ཟེར་ན་ནི། ད་ལྟ་ང་ཚོ་འདི་རྣམ་གཞག་འདི་འདྲའི་དོན་ལ་ཡོད་པ་གང་ཞིག་ལ་རྣམ་གཞག་གསར་པ་བཟོ་དགོས་རྒྱུ་མང་པོ་ལྷག་ཡོད་རེད། ཁོང་གིས་དཔེ་གཅིག་ག་རེ་བཞག་ཟེར་ན་དཔེར་ན་ཟེར། ད་ང་ཚོ་བོད་ཡིག་ནང་ལ་ད་སྔོན་འཇུག་ལས་བ་མིང་གཞི་སླེབས་ཡོང་དུས་ལ། ད་བ་ཟེར་ས་ཀོ་ཀློག་གི་མ་རེད་བ་ཟེར། དེ་ལ་ཚང་མས་ད་བ་ཟེར་ཀློག་གི་རེད་བ་ཟེར། ད་བ་ཟེར་ནས་ཚང་མས་ཡོངས་ཁྱབ་ཟེར་ནས་བོད་པ་ཚང་མས་ཀློག་བསྡད་ཡོད་རེད་ཟེར། ཡིན་ནའི་དེ་ཀློག་དགོས་རེད་ཟེར་ནས་རྣམ་གཞག་སུ་གང་བྱས་ཡོད་མ་རེད་ཟེར། ཁོ་ཡིན་ནི་མ་སྲོལ་རྒྱུན་གཅིག་གཅིག་གཅིག་མ་རྒན་དགེ་ཕྲུག་ཟེར་ནས་མ་འཇགས་ནས། ད་ང་ཚོ་ཚོགས་འདུ་ཆེན་མོ་ནས་ག་རེ་བ་ཞལ་ནས་བཤད་རྒྱུ་དེ་སྙན་ནས་ཉན་རྒྱུ་ཟེར་ཡོད། ཁོ་ཞལ་ནས་བཤད་རྒྱུ་སྙན་ནས་ཉན་རྒྱུ་ཆགས་བསྡད་རེད་མ་གཏོགས་རྣམ་གཞག་དེ་ཡོད་མ་རེད་ཟེར། ད་དེ་ཚོ་གི་རེད་རེད་དེ་རྣམ་གཞག་བཟོ་དགོས་རེད་གསུངས། དེ་དངོས་གནས་བདེན་པ་རེད་འདུག་དེ་མ་བཟོ་བ་ཡིན་ན་ག་རེ་ཆགས་རེད་ཟེར་ན་ནི། ད་ང་ཚོ་བོད་པ་ལ་ད་དེ་གོམས་གཤིས་ན་ཞིག་ད་ག་རེ་ཟེར། ཁོ་དེ་ལགས་ཟེར་སོང་འདི་ནི་ཡིན་ཤག་འགྲོ་བཞག་རེད་བ། ང་ཚོ་དེ་ཚོ་གི་རེད་དེ་ང་ཚོ་སོ་སོ་གོམས་གཤིས་འཇགས་ཚར་དུས་ལ་ནི་དཀའ་ལས་ཟེར་མེད་ར། ང་མི་རིགས་གཞན་པ་ཅིག་བལྟས་བྱུང་འདུག་དཀའ་ལས་འདུག་ཟེར་ར། ཁ་ཚོ་རང་ང་ཚོ་སྐད་ཆ་ཞིག་བྱུང་སོང་། དེ་རྒན་གཅིག་ཡོད་ཟེར། ང་ཚོ་རོགས་པ་གཅིག་ཁོ་དགེ་ཕྲུག་གཅིག་ཡོད་ཟེར། དགེ་ཕྲུག་དེ་གི་འདི་ཀློག་ཟེར། ད་བ་ང་དབང་ལ་ད་བ་ང་དབང་ཟེར་ཟེར། ད་བ་ང་དབང་ཟེར་དུས་ཟེར་ཁོ་ཀློག་འོང་དུས། ད་ག་རེ་ལབ་འདུག་དྲན་ཟེར་གི། ག་རེ་ལབ་གི་འདུག་དྲན་ཟེར། ཁྱོད་ཡོང་རྒྱུ་ཅིག་ཀློག་འདུག་ཟེར། དེ་ཀློག་ཟེར། དང་པོ་ཁོ་སྤྲོ་འདྲ་ཅིག་ལངས་ཟེར། ག་རེ་ལབ་འདུག་དྲན། བསམ་བློ་ཅིག་གཏོང་ཡོད་ཟེར། གད་མོ་ཤོར་ཤོར་ཟེར་ཁོ། ཁག་མེད་དྲན་ཟེར། རེད་བ་ད། ད་ནོ་ཅི་ང་ཚོ་བ་ལ་བ་ཟེར་ཀློག་གི་མ་གཏོགས་བ་ཟེར་ཀློག་གི་མ་རེད་བ། ད་སྔོན་འཇུག་ལེན་དུས་བ་ཟེར་ཀློག་དགོས་རེད། དེ་ག་རེ་བྱས་ནས་ཟེར་ས་ཅིག་ཡོད་མ་རེད། དེ་ཁོ་འགྲོ་སྟངས་འདྲ་ཅིག་རེད་བ་རེད། ཨོ་ད་དེ་བཟོ་འདྲ་དེ་འདྲས། ང་ཚོ་དོན་ལ་ཡོད་བསྡད་པ་གང་ཞིག་ལ་ད་དེ་ནི་རྣམ་གཞག་དེ་བཟོ་དགོས་ཀྱི་འདུག་བ། ད་དེ་བཟོ་འདྲ་ཞིག་ད་སྔོན་མ་ནས་ང་ཚོ་རྩོམ་རིག་དང་འབྲེལ་བའི་ད་སྔོན་མ་ནས་མང་པོ་ཞེ་པོ་ཡོད་བསྡད་རྒྱུ་ཞིག་ཡོད་ར། ད་དེ་ཚོ་ལ་ང་ཚོ་རྣམ་གཞག་གསར་པ་མ་བཟོ་རོགས་བཟོ་རེད་ད། དེ་རེད། རྣམ་གཞག་གསར་པ་བཟོ་དུས་ཨ་ལས་མ་མཐའ་ཡིན་པའི་ཁོ་རྩོམ་རིག་ལ་སྐོར་དབྱེ་བ་སྐོར་ག་ཚོད་ཤེས་དགོས་ས་རེད། ཨ་ལས་དང་པོ་རྩོམ་རིག་གི་ངོ་བོ་དེ་གལ་ཆེན་པོ་རེད་ད། ངོ་བོ་སྐོར་ག་འདྲ་ཞིག་བཞག་དགོས་འདུག་དེ་ཚོ། ངོ་བོ་བཞག་དུས་ལ་ད་གིན་དེ་ང་ཚོ་ཡིག་ཐོག་གཅིག་པོ་ལ་བཀོད་བཞག་རྒྱུ་དེ་བསམ་བློ་བཏང་ན་ཡང་དེ་ཆ་ཆུང་འགྲོ་འདུག་ཨ་ལས་དེ་ཡིག་ཐོག་མ་བཀོད་གོང་གི་ངག་ཐོག་གི་རྩོམ་རིག་ཡོད་ར། དེ་ཚོ་ལ་ཡང་བསམ་བློ་ཅིག་གཏོང་དགོས་རེད། ད་དུང་དེ་ལ་ཕར་ཆ་ཆེ་སོང་ན་ད་འདི་རི་མོ་གི་སྒྱུ་རྩལ་ནང་ལ་ཕར་འགྲོ་སོང་ན་དེ་ཚོ་རྩོམ་རིག་རེད་འདུག་འདུག་མི་འདུག་དེ་ཚོ་ཚང་མ་ཨ་ལས་དང་པོ་རྩོམ་རིག་ངོ་བོ་ཁོ་རང་ལབ་པའི་ལས་ཀ་ལས་ཀྱི་མང་པོ་ལྷག་བསྡད་ས་རེད། དེ་ནས་ངོ་བོ་ལྷག་ཚར་དུས་ད་དེའི་རྗེས་ལ་མར་དབྱེ་བ་ཕྱེ་དགོས་རེད་བ། ད་དབྱེ་བ་ཕྱེ་དགོས་དུས་བོད་ཡིག་ནང་ལ་ད་ཞེ་པོ་ཕྱེ་དགོས་ཀྱི་འདུག་ཡ། ཧ་ལས་ར་ཞེས་པས། ཁྱོད་ནི་ད་ལྟ་ཨ་ཟུག་མི་འདུག་པའི་བཟོ་འདྲ་ཞིག་ད་དེ་མི་གཅིག་གཉིས་ཤིག་བརླག་ག་ས་མ་རེད། མི་མང་པོ་ཅིག་གིས་བགོ་བཤའ་འདྲ་བཏང་ནས་ལས་ཀ་བགོ་བཤའ་འདྲ་བཏང་ནས་ཞིབ་འཇུག་འདྲ་ཅིག་སོང་ཏན་ཏན་བཟོ་རྒྱུ་ཡོད་ས་རེད། བོད་ནང་ནས་ལ་བགོ་བཤའ་མང་པོ་བཏང་འདུག་ཁོ་ཚོ། དེ་ད་སློབ་གྲྭ་ཆེན་མོ་གི་དགེ་རྒན་དེ་འདྲ་ཡིན་ས་རེད་བ་ཁོ་ཚོ། ད་སོ་སོ་མི་དེ་རྩོམ་རིག་བརླག་དགོས་དུས་དེ་ལས་ཀ་དང་འབྲེལ་ཡོད་ཆགས་འདུག་ར། ཁོ་ཚོ་མི་གཅིག་བརླག་མ་ཁ་དུ་ཁ་ཤས་དེ་བཟོ་བཞག་འདུག་རྩོམ་རིག་གི་སྤྱི་དོན། རྩོམ་རིག་གི་སྤྱི་དོན་ཡིན་ན་ད་གཅིག་འདུག་དེ་ས་དེབ་དྲུག་བྱས་པ་ཞིག་འདུག་ཁོ་རང་ཡིན་གྱི་དེབ་གཅིག་མིང་གཅིག་གི་སྐོར་ལ་ཡོད་དེ་དེབ་སྟོད་ཆ་སྨད་ཆ་བཟོས་ནས་དེབ་དྲུག་བཟོས་འདུག་ད་དེབ་དྲུག་དེ་ལ་མི་གཅིག་གིས་བཟོ་མི་འདུག་ད། བགོ་བཤའ་རྒྱག་འདུག་ཁོ་ཚོ། ལས་ཀ་བགོ་བཤའ་རྒྱག་ནས། ངས་སོ་སོ་སོ་མི་འདི་ཆུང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 ་གི་ལས་ཀ་ལེན་ལས་དུས་ཤུགས་ཆེན་པོ་མགྱོགས་པ་མགྱོགས་པ་ཚར་གི་རེད་བ། ཁ་ཤས་ཀྱིས་སྒྲུང་རྩོམ་སྐོར་ལ་ལས་ཀ་ལས། ཁ་ཤས་ཀྱིས་དཔེར་ན་ད་གིན་སྙན་ངག་དང་འགྲོ་ཆེན་སྙན་ངག་སྐོར་ལས། ཁ་ཤས་ཀྱིས་གནའ་རབས་ཀྱི་རྩོམ་རིག་སྐོར་ལ་ལས། དེ་འདྲའི་བཟོ་ནས་མར་བགོ་བཤའ་བཏང་འདུག་ལ་དཔེ། ཨ་ནི་ལས་ཀ་དེ་ཤུགས་ཆེན་པོ་དང་གྲུབ་འབྲས་དེ་ཡག་པོ་ཐོན་གི་འདུག་བ། དེ་འདྲ་འདུག་ད་ད་གིན་དེ་དང་འབྲེལ་ནས་ཨ་ནི་ག་རེ་བ་དེ། རྩོམ་རིག་གི་ངོ་བོའི་སྒོ་ནས་ང་ཚོ་དེ་འདྲའི་རེ་བ་བཏང་ན། རྩོམ་རིག་དེ་བོད་ནང་ནས་དབྱེ་བ་ཕྱེ་མཁན་མང་པོ་ཅིག་དུས་ཚོད་སྒོ་ནས་ཕྱེ་བཞག་འདུག་དུས་ཚོད་སྒོ་ནས་ཕྱེ་ཡོང་དུས་ལ། འདི་ཆབ་སྲིད་དང་འབྲེལ་ནས་ཕྱེ་བཞག་འདུག་འདི་གདོད་མའི་གི་ཡིན་འདི་བྱས། གདོད་མའི་དེ་ལ་ནི་བཙན་པོ་མ་དར་བཙན་པོ་སྔོན་ལ་བྱས། ཨ་ནི་བཙན་པོའི་དུས་སྐབས་ཀྱི་དེ་བྱས། དེ་ནས་མར་བོད་སིལ་བུར་ཐོར་བའི་དུས་སྐབས་ཀྱི་རྩོམ་རིག་དེ་ནས་མར་ལ་ནི་ས་ཕག་རི་གཙང་ཟེར་ནས། ས་སྐྱ་དང་ཕག་གྲུ་ལ་སོགས་པ་དེ་ཚོ་གིས་བཟུང་བའི་སྐབས་བྱས། དེ་ནས་མར་ལ་དགའ་ལྡན་ཕོ་བྲང་གི་དུས་སྐབས་ཟེར། དེ་ནས་དེ་རྗེས་ལ་ད། འདི་གསར་པ་ནང་ལ་བཞག་ནས་མ། དེ་ལ་ད་མིང་བྲི་ལང་མི་འདུག་དགའ་ལྡན་ཕོ་བྲང་གི་དུས་སྐབས་བར་དུ་བཞག་བཞག་འདུག་ཡ། ད་ཅི་ཁོ་ཚོ། 1949་བར་དུ་བཞག་བཞག་འདུག་དེ་འདྲའི་བཟོ་ནས་བྲིས་བཞག་འདུག་ད་ཡིན། ས་ར་གི་ཁོང་ཚོ་གི་མཐར་ཕྱིན་སློབ་གྲྭ་དེ་ཚོ་གི་ཁོ་ཆེད་སྒྲིག་གི་དེབ་ཡག་པོ་དེ་འདྲ་བཟོ་འདུག་ན་ནིང་ངས་ད་ལྟ་དེ་སྐད་ཆ་མང་པོ་ཞེ་པོ་ཅིག་ད་ དེ་འདྲ་ས་ར་ལུ་ལི་ཁོ་ཆེད་སྒྲིག་གི་དེབ་དང་གི་རྩོམ་རིག་སྐོར་ལ་དེབ། ང་ཚོ་ད་ཅིག་རྩོམ་ཡིག་ལ་དགའ་བོ་ཡོད་པ་བྲི་བདེ་བ་ཙམ་མ་གཏོགས་རྩོམ་རིག་སྐོར་ལ་བཤད་ཟེར་ན་དཔེ་ཁག་པོ་འདུག་སོ་སོ་ཙམ་ཙམ་ཡི་གེ་འདྲ་བོ་ཐར་ཐོར་རེ་བྲིས་དེ་སྐོར་ཅིག་བྱས་བསྡད་པ་མ་གཏོགས་དངོས་གནས་ཀྱི་རྩོམ་རིག་གི་སྐོར་ལ་བཤད་ཟེར་དུས་ཀྱི་ད་བཤད་ཁག་པོ་རེད། ནི་དེའི་སྐོར་ལ་དེབ་ཅིག་ཀློག་དགོས་ན་དཔེ་ཉུང་ཉུང་རེད་འདུག་རྩོམ་རིག་གི་སྐོར། སྤྱིར་བཏང་གི་སྐོར་གྱི་རྩོམ་རིག་གི་ངོ་བོ་འདྲ་བོ་དང་ནང་དོན་བཞག་སྟངས་དེ་ཡོད་ཀྱི་སྙན་ངག་འདྲ་བོ་ཅིག་ཡིན་ན་དེའི་གི་ཅིག་མཚན་ཉིད་ཁོ་རང་མགོ་ལ་དེ་ང་ཚོ་ད་ནང་བཞིན་རྟགས་གསལ་བཏང་ནང་བཞིན་དཔེ་འཛིན་ཚུལ་བཟོ་ཁག་པོ་འདྲ་བོ་ཅིག་དེ་འདྲའི་ཡིན་དུས་སྐོར་གྱི་རྩོམ་རིག་གི་སྐོར་ལ་དངོས་གནས་ཀྱི་ངོ་བོ་འདྲ་བོ་དང་རྣམ་གཞག་དེ་དཔེ་གལ་ཆེན་པོ་ཡིན་ས་རེད། ཡིན་ན་ཡང་ཁོང་ཚོ་གི་ད་ལྟ་དེ་རྩོམ་རིག་སྐོར་དེང་དུས་ན་ནིང་ལ་ཡང་ཁོ་མཐོ་སློབ་དེ་ཚོ་གི་ཐད་ཀའི་དེ་གི་མཐར་ཕྱིན་འཛིན་གྲྭ་དེ་གི་ག་རེ་ཟེར་ན་ཁོ་ཚོ་གསར་རྩོམ་དགོས་མི་འདུག་ག་རེ་རེད་ཟེར་ན་བོད་ནང་ནས་ལ་རྩོམ་རིག་གི་རྩོམ་ཡིག་སྐོར་ལ་ད་ཁོ་དཔྱད་བརྗོད་བཟོ་ནས་བྲིས་བཞག་ཟེར་དེ་འདྲ་ཡིན་ན་ད་དེ་ཁོ་རྩོམ་པ་པོ་ཁོ་རང་ལ་འབྲེལ་བ་བཟོ་ནས་ནི་དེ་ཁོ་དེབ་གཟུགས་སྐད་ཆོག་དང་མི་ཆོག་ཟེར་དེ་འདྲའི་ཤོག་དྲིལ་བཟོ་དེ་ཡང་འགྲོ། ན་ནིང་ཡང་རྒྱལ་རབས་ལོ་རྒྱུས་སྐོར་ལ་ཉེ་རབས་ལོ་རྒྱུས་དང་དེ་འདྲའི་སྐོར་ཡང་ཤོག་དྲིལ་དེ་ཆ་མི་ཆ་དཔེ་ད་ནི་ང་ཚོ་ལས་གཞི་གསན་འདྲི་ཡོད་དེ་ཐུ་མེད་བཟོ་དང་ནང་དེ་ཆ་མི་ཆ་གཉིས་ཡོད་རྒྱུ་དེ་འདྲའི་ཇི་བཟུང་དང་དེ་འདྲ་འདུག་དེ་ཚོ་ཡག་པོ་འདུག་བྱས་ཙང་ངས་དེ་དང་འབྲེལ་ནས་ང་ཚོ་དེ་ད་ལྟ་སེར་བྱེས་ཉེ་བའི་གཙུག་ལག་རབ་འབྱམས་པ་ཡོད་བ། ཉེ་བའི་གཙུག་ལག་རབ་འབྱམས་ནང་ནས་ཡིན་ན་མ་བོད་ཀྱི་སྐད་ཡིག་དང་འབྲེལ་ནས་བསླབ་གཞི་འབྲི་ཡ་དེ་ཚོ་ནང་ལ་ང་ཚོ་ན་ནིང་གོང་ཚད་ནས་དེ་ཚོ་བཞག་རེད། དཔེར་ན་ད་ལྟ་དེ་རྣམ་ཐར་གྱི་སྐོར་དང་རྟོགས་བརྗོད་སྐོར་བྲིས་འདུག་བ། དེ་ཚོ་ང་ཚོ་གོང་ཚད་ནས་བཞག་དེ་ག་རེ་ཟེར་ན་རྟོགས་བརྗོད་དང་རྣམ་ཐར་དེ་ཚོ་བལྟས་ཚེ་ཁོ་རང་གི་འབྲི་སྟངས་མི་འདྲ་བ་ཅིག་ཡོད་རེད་བ། ང་ཚོ་གི་རེ་བ་འདྲ་བོ་དེ་དེའི་སྐོར་ལ་ཡང་རྣམ་པ་ཚོ་དེ་རྒྱུས་འཕྲད་འཕྲད་ཟིན་མ་ཡིན་པ་དེའི་སྐོར་ནས་དངོས་གནས་བཟོ་ན་ཞིབ་འཇུག་བཟོ་མཁན་ཁ་ཤས་ཡོང་སྲིད་ཀྱི་རེད་བསམ་ནས་རེ་བ་དེ་འདྲ་བརྒྱབ་ནས་བཞག་རེད། ང་ཚོ་ལ་དཀའ་ལས་དང་དཔེ་འདུག་གོ་རྟོགས་བརྗོད་ཟེར་མི་བཞག་རོགས་ད་རྟོགས་བརྗོད་ཟེར་བཞག་དུས་ཨ་ནི་དྲི་བ་བཟོ་དགོས་དུས་ཁོ་རང་ལ་དཔེ་དཀའ་ལས་འདུག་ལག་པ་འཆང་ས་མ་རག་པའི་བཟོ་འདྲ་ཞིག་རེད་བ། དེ་རྣམ་ཐར་ཟེར་སྤྱིར་བཏང་རྣམ་ཐར་འབྲི་ཚུལ་ཟེར་ཅིག་བཞག་ཡོད། ད་དེའི་སྐོར་ལ་དྲི་བ་དྲི་དགོས་དུས་ཤེས་བྱ་གི་དྲི་བ་འདྲ་ཞིག་དྲི་བསྡད་ནི་མ་གཏོགས་དེའི་སྐོར་ལ་དམིགས་བསལ་ཞིག་མེད་རེད་བ། ཞུས་ན་ད་དེ་ཚོ་ཨ་ལས་རྣམ་ཐར་ཁོ་རང་བརྩམས་ཚུལ་མི་འདྲ་བ་ག་འདྲ་འདྲ་ཞིག་འདུག་རྣམ་ཐར་ངོ་བོ་ག་རེ་རེད་འདུག་དབྱེ་བ་འདྲ་ཞིག་ག་འདྲ་འདུག་དེ་བརྩམས་ཚུལ་མི་འདྲ་བ་ག་འདྲ་འདུག་བརྩམས་ཚུལ་མི་འདྲ་བ་དེ་ཚོ་དཔེ་དུ་བསྒྲགས་ནས་རེད། ཡིན་ནི་མ་ད་སྔས་མ་བརྩམས་ཚར་ཚར་གི་རྣམ་ཐར་དེ་འདྲ་འདྲ་མི་འདྲ་ཡོད་རེད་བ། དེ་འདྲ་གི་མ་དཔེ་ཁ་ཤས་རེ་མ་འདྲ་བཟོ་ནས་ཤོག་རྡོག་རྡོག་ཁོ་ར་དེ་མ་ཡིན་པ་ཅིག་དེའི་ནང་ལ་ད་བརྗོད་བྱ་ཚན་པ་ཚན་པ་མ་འདིའི་ནང་ལ་བརྩམས་ཚུལ་འདི་འདྲ་ཅིག་ཡོང་གི་འདུག་ཟེར་ལ། གཞན་པ་དེ་ནང་ལ་བརྩམས་ཚུལ་འདི་འདྲ་ཅིག་ཡོང་གི་ཟེར་དེ་ཚོ་དང་འབྲེལ་ནས་ཕར་ཅིག་དྲི་ངེས་ཞུས་ན་རྣམ་ཐར་གཅིག་པོ་ལ་ཞིབ་འཇུག་ག་རེ་བཟོ་རྒྱུ་ཟེར། རྣམ་ཐར་འབྲི་སྟངས་ལ། དེ་ནས་རྟོགས་བརྗོད་གཅིག་པོ་ལ་རྟོགས་བརྗོད་ཟེར་མཁན་ཁོ་རང་ངོ་བོ་ག་རེ་རེད་འདུག་ཡན་ལག་12ནང་ང་ཚོ་ག་གསུང་རབ་ཡན་ལག་12ནང་ལ་རྟོགས་བརྗོད་ཟེར་ཡོད་ར། དེའི་སྐབས་སུ་ནི་ངོ་བོ་ག་རེ་བཞག་གི་འདུག་ཨ་ནི་ཕྱིས་སུ་ཚུར་བསྒྱུར་བྱ་རྒྱུ་འགྱུར་དེ་ཚོ་ནང་ལ་ནི་རྟོགས་བརྗོད་ཟེར་ནས་གོ་བ་ག་རེ་ལེན་བཞག་འདུག་བོད་ཀྱི་མཁས་པ་ཚོ་བརྩམས་བཞག་པའི་རྟོགས་བརྗོད་ཟེར་མཁན་དེ་ཚོ་བེད་སྤྱོད་ག་བ་ག་བ་བཏང་བཞག་འདུག་དེ་ཚོ་གི་དཔེ་བརྗོད་ག་འདྲ་འདུག་ཟེར་ན་ནི་རྟོགས་བརྗོད་ཁོ་རང་གཅིག་པོ་ལ་ག་རེ་བཟོ་རྒྱུ་ཡོད་ས་རེད། ད་ངས་ཕྱིས་སུ་དུ་བ་ཅིག་རྟོགས་བརྗོད་དང་འབྲེལ་བའི་དཔྱད་རྩོམ་བྲིས་བཞག་རྒྱུ་ཅིག་མཐོང་སོང་། དེ་ཡང་དགའ་རོགས་ཡག་པོ་བཟོ་བཞིན་འདུག་ད་ཁོ་དཀའ་ལས་མང་པོ་རྒྱག་འདུག་ད་འདི་ཚོ་ང་ཚོ་དཀའ་ལས་རྒྱག་དགོས་འདུག་ད་ལྟ་ཁྱེད་རང་ལ་ཅིག་བདེན་པ་དཔེ་རེད། ད་ང་ཚོ་སོ་སོ་བྲིས་བསྡད་ན་ད་དེ་སོ་སོ་བྲིས་པ་རང་རེད་མ་གཏོགས་དམིགས་བསལ་གཞུང་ལུགས་དང་འབྲེལ་ནས་དཀའ་ལས་རྒྱག་མ་རེད། ད་ད་ལྟ་འདི་ཚོ་བཤད་དགོས་དུས་རྣམ་གཞག་གི་སྐད་ཆ་བཤད་དགོས་དུས་གཞུང་ལུགས་དང་འབྲེལ་འགྲོ་དགོས་ར། ད་གཞན་པ་སྐད་ཆ་བཤད་དོ་བྱས་ན་དེ་དང་འབྲེལ་བའི་ལྟ་གྲུབ་སླེབས་པ་རེད་ད། དེ་རྣམ་ཐར་དང་འབྲེལ་བའི་ལྟ་གྲུབ་རེད་མ་བཟོ་རུ་བཟོ་ལྟ་གྲུབ་འདྲ་ཆགས་འགྲོ་གི་རེད། རྟོགས་བརྗོད་ཀྱི་སྐོར་ལ་དཔྱད་རྩོམ་བྲིས་ཡོང་དུས་རྟོགས་བརྗོད་དང་འབྲེལ་བའི་སྐོར་ལྟ་གྲུབ་ཆུང་ཆུང་ཅིག་རེད་འགྲོ་གི་རེད། ར། བྱས་ཙང་དེ་ཚོ་འདི་འདྲ་བཟོ་རྒྱུ་དཔེ་མང་པོ་ལྷག་འདུག་བསམ་བསམ་ཞེ་པོ་འདུག་ད་ལྟ། ད་ལྟ་དེའི་སྒང་ལ་ད་ལྟ་ང་ཚོ་གཙུག་ལག་རབ་འབྱམས་པ་དང་MA་ཟེར་བ། MA་དེ་ནས་ལོ་གཉིས་འགྲོ་ཡ་ར་བ་ཁྱེད་ཚོ། ཨོ་དེ་འགྲོ་དུས་ད་ངས་དེ་ནང་ལ་ག་རེ་བྲིས་ཡོད་དུས་དེ་ནང་ལ་ངས་ཡིན་ན་མང་པོ་བྲིས་ཡོད། ད་རྣམ་པ་ཚོ་སྐད་ཡིག་ནང་ཡར་སླེབས་ཡོང་དུས་ལ་ད་མ་འོངས་པ་དེའི་སྒང་ལ་ཏན་ཏན་ཁྱེད་ཚོ་ཆེད་ལས་བཟོ་ཐུབ་ན་ཡག་པོ་འདུག་དེའི་སྒང་ནས་བརྗོད་བྱ་ཞེ་དྲག་པ་གཅིག་ལ་ཕྱི་གཏོང་གི་སྦྱོང་དགོས་ཀྱི་ཅིག་མང་པོ་ཅིག་ཡོད་ར། ད་འདི་ཚོ་ང་ཚོ་འདི་བསླབ་གཞི་སྒྲིག་དགོས་དུས་དཀའ་ལས་ཞེ་པོ་འདུག་ཡ། བསླབ་གཞི་སྒྲིག་དགོས་དུས་ཨ་ལས་དང་པོ་དེ་མི་སྒེར་གྱི་གཞུང་ངན་ཁོ་རང་ལ་བསམ་བློ་ཅིག་མ་གཏོང་རོགས་ད་རེད་དོ། གཞུང་ངན་ལ་བསམ་བློ་གཏོང་གཞུང་གཅིག་དེབ་ཁོ་རང་རག་ས་རེད་དམ་མ་རེད་དེ་ལ་བསམ་བློ་གཏོང་དགོས་འདུག་དེ་དཀའ་ལས་ཞེ་པོ་འདུག་ད་དེ། དཔེར་ན་ང་ལ་དེབ་ཅིག་ཡོད་པ་ཆ་བཞག་ན་ང་ལ་ཡོད་རྒྱུ་དེ་ཚང་མ་ལ་ཡོད་པའི་ཁྱབ་པ་ཡོད་མ་རེད། ད་དུང་དེབ་དེ་ཚོ་འབེལ་འབེལ་ལྷུག་ལྷུག་ཡོད་ན་དེ་འགྲིག་གི་འདུག་ཉོ་ཆོག་གི་ར། འབེལ་འབེལ་ལྷུག་ལྷུག་མི་འདུག་ད་དེ་གི་དཔེ་དཀའ་ལས། དྲ་ཐོག་ནས་ཨ་ར་ལྟ་ར་ད་དྲ་ཐོག་རག་ན་ད་དཔེ་ཡག་པོ་འདུག་ད་དེ་དེང་སང་དེ་PDF་བཏང་ཆོག་ར། དེ་སྟབས་བདེ་པོ་འདུག་ད་འགྲོ་སོང་གི་ཆ་ནས་ལ་དཀའ་ངལ་མེད། ཨ་ནི་ག་རེ་ཟེར་རེད་ད་ག་རེ་ཡིན་ན་བྱེད་པ་འདུག་ཨ། ཡིན་ན་དེ་ཡང་རག་ཁག་པོ་ཞེ་པོ་འདུག་དཔེ་རག་ཁག་པོ་འདུག་དེ་འདྲ་བཟོ་དུས་དཔེ་དཀའ་ལས་ཆེན་པོ་རེད་དོ་དེ་ཚོ་དྲན། ཁ་ཤས་ཤིག་སོ་སོ་སྒྲིག་ཐུབ་ཀྱི་དེ་འདྲ་འདུག་ད་ངས་ཁ་སང་དེ་དེབ་དེ་འདྲའི་PDF་ཁ་ཤས་ཤིག་སྒྲིག་ཏུ་བསྒྲིགས་ཡོད། ད་ང་ཚོ་དེ་ཚོ་བྱུང་ན་ད་དེབ་ངོ་མ་རག་ན་ཡག་འདུག་དེ་མི་འདི་ནང་ཅིག་ལྟ་རྒྱུ་དེ་དཀའ་ལས་འདུག་ཨ། ད་དེ་བཟོ་ན་ད་དེ་ནས་དཔེ་ལས་ཀ་མང་པོ་ལྷག་འདུག་ཡ། ད་དཔེར་ན་ང་ཚོ་ས་སྐྱ་ལེགས་བཤད་འགྲོ། ས་སྐྱ་ལེགས་བཤད་ཀྱི་བཟོ་འདྲ་བོ་དེ་འདྲས། ཁོ་རང་ཡང་ཆོས་ཕྱོགས་གཅིག་པོ་ལ་བལྟས་དེ་ངས། འཇིག་རྟེན་ཕྱོགས་གཅིག་པོ་ལ་བལྟས་དེ་ངས། ད་འདི་ཚོ་བསླབ་བྱ་སྤུས་དག་རེད་དོ། དེ་ནས་གུང་ཐང་རིན་པོ་ཆེ་གི་ཆུ་ཤིང་གཏེར་ཆོས་འདྲ་བོ། འདི་ཚོ་དེ་སྒྲོམ་གཞི་གཅིག་པ་རེད། དེ་ནས་ད་ཕྱིས་སུ་ད་ལྟ་ལྡོམ་བུ་རིན་པོ་ཆེ་གི་དེ་ནས་རྒྱ་མཚོའི་བསྟན་བཅོས་དང་རྡོ་ཡི་བསྟན་བཅོས། ས་ཡི་བསྟན་བཅོས། ཟླ་བའི་བསྟན་བཅོས་ཟེར་ནས་དེ་ཚོ་སྒྲོམ་གཞི་གཅིག་པ་འདྲ་རེད། ད་དེ་ཚོ་གྲས་ད་ལྟ་སྤུ་གུ་དེ་ཚོ་བསླབ་ན་དངོས་གནས་དེ་ཚོ་ཡག་རེད། ཆུ་ཤིང་གཏེར་ཆོས་དེ་རོ། ས་སྐྱ་ལེགས་བཤད་དང་དེ་ཚོ་དཔེ་དེ་ལམ་སང་བློ་ལ་སླེབས་བདེ་པོ། དཔེ་ཚིག་དེ་ཡང་སྙན་པོ་རེད། ང་ཚོ་སྙན་ངག་ནང་བྱས་ན་དེ་ཚོ་ངོ་མང་ཆེ་བ་དེ་ཟླ་བ་དངོས་པོའི་དཔེ་རྒྱན་དེ་གཅིག་པོ་བེད་སྤྱོད་བཏང་ནས། ད་ནི་དེ་གཅིག་པོ་བེད་སྤྱོད་བཏང་ནས་བསྟན་བཅོས་ཧྲིལ་པོ་ཁོ་རང་བྲིས་བཞག་འདུག་དེ་སྙན་ངག་གི་སྒྱུ་རྩལ་ཆ་ནས་ལ་ཁོ་དེ་གཅིག་དེ་མ་གཏོགས་ཡོང་གི་མ་རེད། གཅིག་ཤེས་ཟེར་ན་འགྲིག་ཚར། གཅིག་ཤེས་ཟེར་ན་དེ་རིག་པ་དེ་ཚང་མ་མར་བཏང་ཆོག་ར། ད་དེ་གི་བཟོ་འདྲ་དེ་འདྲ་འདུག་ཡ། ད་རེད་དེ་པས་ད་དེ་གི་བཟོ་འདྲ་དེ་འདྲ་མང་པོ་ཞེ་པོ་ཞིག་འདུག་ཡ། ད་ལྟ་རྒན་རྣམ་གཞག་སྐོར་ཅིག་གསུངས་སོང་། དེ་ང་འདི་དྲན་སོང་། ད་ཨ་ང་ལ་ད་འདི་དཀའ་ལས་འདུག་ད་སྤུ་གུ་ལབ་གི་ར། ང་ཚོ་ཡི་གེ་ལབ་གི་ར། ག་ག་ང་ལ་ནས་མ་ལབ་གི་ར། ནས་པ་ཕ་ཕ་མ་ལབ་གི་ར། ཕ་ལབ་གི་ར། ད་དེ་ད་བ་དེ་གཅིག་པོ་མ་རེད་ད། ད་སྔོན་རྗེས་ལ་སོང་ན་བ་དེ་ཨ་ཀློག་དགོས་གི་ད། ད་དེ་ཁོ་ཚོ་དང་པོ་མ་ལབ་ན་དེ་ཀློག་ཤེས་མ། ཁ་ཤས་ལབ་ན་ཁོ་བ་རེད་ཤེས་ཁྲིད་ར། ད་བ་ང་མ་ལབ་གི་རེད། ད་དེ་ཨ་ལབ་གི་རེད། ད་ཡང་དེ་མ་ཡིན་པ་ང་ཚོ་ཁ་བ་ཡོད་ར། དེ་ལ་ཁ་བ་ལབ་གི་ཡོད། ཨ་ནི་དེ་ཡང་བ་ལ་ལོག་ད། ཁྱེད་འདི་ཚོ་ང་ཚོ་ཡང་གཞི་ནས་བསམ་བློ་གཏོང་དགོས་འགྲོ་ཤག་ང་ཚོ་བསམ་བློ་གཏོང་དེ་ག་ཅི་ནས་རེད། ད་འདི་ནང་བཞིན་ང་ཚོ་ཇི་ལྟར་ང་ཚོ་ད་ཁམས་པ་ཀློག་སྟངས་དེ་འདི་འདྲ་ཡིན་ས་རེད། པ་ཕ་ཕ། འདི་ག་རེ་བྱས་ནས་རེད་ལབ་ན། ཡང་ང་ཚོ་འདི་ཡང་བ་ཀློག་དགོས་བཟོ་འདྲ་བོ། ག་རེ་བྱས་ལབ་ན། ཀ་དེ་ནས་མར་འགྲིག་འདུག་ཙམ་པ་ལ། ཨ་ནི་ལྕེ་ནི་ག་ནས་མར་བྱུང་ཡོད་པ་དེ་ནི་འགྲིག་ནས་བྱུང་ཆོག་རེད། ང་ཚོ་ནང་ཆོས་ཤེས་དགོས་ར། ཀ་ཁ་ག་ང་དེ་ཕར་ནང་ལོགས་ནས་བྱས། ཨ་ནི་ག་ལེ་ག་ལེ་རིམ་པ་བྱས་ནས་མར་ཡི་གེ་ཐོན་ནས་ཙམ་པ་ལ་ག་དེ། ཀ་དེ་བྱས། ཏ་དེ་བྱས། ཨ་ནི་ད་ལྟ་དེ་ཐ་མ་པ་དེ་སླེབས་རོ། པ་ལ་དུ་མཆུ་ཏོ་སླེབས་རོ། ང་ཚོ་པ་ཕ་ཕ་མ། དེ་ལ་ནི་ང་ཚོ་ཡང་བ་ཀློག་དགོས་བཟོ་འདྲ་ཞིག་ད། ད་ཡིན་ན་ཡང་ཀ་ནས་སེམས་མེད་ལ་ཡང་ཁ་ཤས་ཀྱིས་བ་མ་རེད་ཟེར་བ་ཀློག་དགོས་འདུག་ཟེར། ཁ་ཤས་ལ་ནི་ཡང་ཀ་ནས་སེམས་མེད་ལ་བ་ནི་བ་དང་སྦྱར་བ་ཆ་ལ་ཡོད། དེ་བ་ལ་ཡང་མེད་རེད་ཟེར། བ་ལ་ནི་ཏག་ཏག་རེད་འདུག་རེད་ཟེར། བ་ནི་བ་དང་སྦྱར་བ་ཆ་རེད་ཟེར། གང་དེ་བ་དེ་བ་ཀློག་བཞག་པ་ཡིན་ན་ཨ་ནི་བ་ཆེན་གྱི་ཡོད། དེ་བ་དང་སྦྱར་བ་ཆ་ལ་ཀློག་དགོས་རེད་ཟེར། དེ་ཡང་དེ་སྐོར་ལ་ཡང་ཞིབ་འཇུག་བྱས་ཡོད་ས་རེད་ང་ཚོ། དེ་གཅིག་བྱས། དེ་ཡང་ཨ་མདོ་དེ་ཚོ་ཀློག་ན་བ་ཀློག་འདུག་བ་ལ་བ་ཀློག་འདུག་ཁོ་ཚོས་འབྲི་འདི་ཚ་འདི་འདྲ་བོ་ཞིག་ལ་ཚ་འདི་ལབ་དུས་བ་ཁ་བ་ཁ་གཙང་བ། བ་ཁ་ཆེ་བ་ལབ་དུས་པ་ལ་ཡང་བ་ལབ་དུས་ཁོ་ཚོས་པ་དེ་བ་ཁ་ཆེ་འཇོག་ཨ་ནི་བ་དེ་བ་ཁ་གཙང་འཇོག་ཁ་མེད་འཇོག་བྱེད་རུང་དེ་ཚོ་ཀློག་སྟངས་ཅིག་འདུག་ད་དེ་ནས་ང་ཚོ་ཡང་འབྲེལ་སྒྲ་ཡོད། འབྲེལ་སྒྲ་དང་བྱེད་སྒྲ། དེ་སྐབས་སུ་ང་ཚོ་ཡང་ང་ཚོ་བོད་ནས་ན་ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ཀ་ཡ་བཏགས་ཀྱ། ཨ་ནི་དུས་ཕྱིན་ནས་ཀློག་དགོས་རེད་བ། ད་དེ་ལ་ཡང་ཀློག་སྟངས་མ་འདྲ་འདུག་བ། ཨ་ནི་ད་བཙན་བྱོལ་ནང་རེད། ད་དབུས་གཙང་ཕྱོགས་བྱས་པ་ན་ཀ་ཡ་བཏགས་ཀ་ཀློག་དགོས་ས་རེད། ཀ་ཡ་བཏགས་ཀ་གི་ཀི། ཀ་ཡ་བཏགས་ཀ་གི་ཀི། ཨ་ནི་དུས་ཕྱིན་ནས་ཀ་ཡ་བཏགས་ཀ་ཀི་རང་ཀློག་འཇོག་ར། འོ་དུས་ཕྱིན་ནས་ཡང་དེ་ང་ཚོ་གཞུང་ལུགས་ནང་ལོགས་ལ། ཀ་ཡ་བཏགས་ཀྱ་གི་ཀྱི་ཀློག་དགོས་རེད་ལབ་ནས་ཡོད་མ་རེད། ཀ་ཡ་བཏགས་ཀ་གི་ཀི་ཀློག་དགོས་རེད་ལབ་ནས་གཞུང་ལུགས་ནང་ད་ལྟ་བར་དུ་བརྟན་པོ་བྱེད་འཇོག་ཐུབ་མྱོང་མེད་པ། ད་འདི་ཡང་ཁོ་རྣམ་གཞག་ཅིག་དུས་ཚོད་སྐོར་ལ་ཡང་བྲིས་ཐུབ་པ་ཡིན་ན་ཡག་པོ་ཡོད་ས་རེད་བ། ཡག་པོ་ཡོད་ས་རེད་བསམ་གི་འདུག་ངས། ད་ང་རང་བྲིས་ན། ང་རང་བྲིས་ན་དུས་ཚོད་འདང་གི་མི་འདུག་བྲིས་དགོས་བསམ་གི་འདུག་ད་ཡང་ཡིན་ན་ད་ཉུང་ཉུང་ཅིག་བྲིས་ན་འགྲིག་པ་རེད། ཡང་དེ་མང་རུ་གཏོང་དགོས་ཡ་ཆགས་ཀྱི་རེད། འདི་ཚོ་སྐོར་ལ་ཡང་ཡོད་ས་རེད་ང་ཚོ། ད་བརྗོད་གཞི་གཉིས་པ་གང་འགྲོ་ཉེ་འགྲོ་ཆགས་སོང་ད་རྩོམ་རིག་བ་ནི་བ་དུ། ཁྱེད་རང་དེ་བ་ནི་བ་དུ་སྦྱར་བ་བྱ་ཟེར་ཞིག་འདུག་བ། དེ་སྔས་མ་དགེ་འདུན་སྦྱིན་པ་ང་ཚོ་སློབ་གྲྭ་བསྡད་པའི་སྐབས་ལ་ཕལ་ཆེར་རྒན་གྱིས་དེ་གསུང་གི་འདུག་དྲན་སོང་། ངས་དེའི་རྗེས་ལ་དེ་སྐོར་ལ་རྩོམ་ཞིག་བྲིས་ཡོད་རེད་བ། རྩོམ་ཞིག་བྲིས་འདུག་བྲིས་ཡོད་རེད་སྔས་མ་ནས། ཨ་ནི་བ་ནི་བ་དུ་སྦྱར་བ་བྱ་ཟེར་དུས་ད་དེ་ང་ཚོ་ཡི་གེ་ཕོ་མོ་མ་ནིང་སྡེ་ཚན་ག་བ་ལ་བཞག་དགོས་ཟེར་དེ་སྐད་ཆ་རེད་བ། ཕོ་མོ་མ་ནིང་སྡེ་ཚན་ག་བ་བཞག་ཁོ་མོ་ཡི་སྡེ་ཚན་ནང་ཕར་བཞག་དགོས་རེད། བ་དེ་སྡེ་ཚན་ག་བ་ལ་འདུག་དེ་ནང་ཕར་དེ་དང་ཐག་ཉེ་བོ་ཡིན་དུས་བཞག་ཤོག་ཟེར་མ་གཏོགས་དེ་སྒྲ་ཇི་མ་ཇི་བཞིན་ཀློག་ཤིག་ཟེར་གོ་མ་རེད། དེ་ཟེར་གི་ཡོད་ན་དེ་རིགས་པ་ག་རེ་གཏོང་བྱེད་ཟེར་ནས་ཨ་ནི་ཙ་དེ་ཚ་དེ་ཙ་ཚ་ཛ་སོགས་ཆོས་ཅན། ཅ་ཅ་ཇ་སོགས་ཀློག་དགོས་པར་ཐལ་ཟེར་གོ། ཨ་རེད། ག་རེ་ཟེར་རེད། ཙ་སོ་སོ་ནས་ཅ་སོ་བཞག་ཨ་རེད། དེ་ཁ་ཐུག་པའི་རིགས་པ་དང་ལུང་དེ་གར་སྒྲུང་ཆོག་རེད། ཨ་ནི་ཙ་ཚ་ཛ་སོགས་ཆོས་ཁྱོད་ལ་ཅ་ཅ་ཇ་སོགས་ཟེར་དགོས་པ་དང་། ཟེར་དགོས་པ་དང་ཁྱོད་ཚོ་ཡི་གེ་ཅ་ཅ་ཇ་སོགས་དེ་བཞག་དགོས་པ་ཞིག་དགོས་ཡིན་པ་དང་ཙ་སོ་སོ་ནས་ཅ་སོ་བཞག་ཞེས་གསུངས་པའི་ཞིག་ད་ཅི་ཁ་ཐུག་གཏོང་ཆོག་རེད་དེ། དེ་ཚོ་དེ་ཁོ་སྒྲ་ཇི་བཞིན་ཀློག་དགོས་པའི་སྐད་ཆ་མ་རེད་དེ། ཁོ་བདེན་ཚིག་ཕུ་འདི་ནས་བཞག་ཤོག་ཟེར་བ་རེད། དེ་ལྟར་རེད། དེ་ན་འདི་ང་ཚོ་ཀློག་སྟངས་འདི་ད་ རེད། ཇི་ལྟར་ ཆུང་ཆུང་གི་མ་རེད་ད། རེད་རེད། དུ་ཁང་སོགས་ཀྱི་ཡང་དཔེ་དེ་ལ་ཆ་རེད་བ། ཇི་ལྟར་ཟེར་ན་ཁྱེད་རང་ཟེར་གྱི་ད་གིན་ཅིག་འདུག་བ། དེ་གསུང་ངེས་འདུག་ཟེར་ན། ཕལ་ཆེར་ད་ཨ་མདོ་མང་པོ་ཅིག་དེ་རྒྱུ་མཚན་བགྲང་གི་འདུག་བ་ཟེར་ཀློག་དགོས་པའི་རྒྱུ་མཚན་དེ། དེ་བགྲང་ན་དེ་རྒྱུ་མཚན་དེ་ལ་རྟགས་གསལ་གཏོང་གི་འདུག་ཟེར་ང་ཚོ། རེད། ར་ད་ང་ཚོ་གཞུང་ལུགས་དེ་འདྲའི་རིགས་སྐོར་ད་ག་རང་རིག་པ་དངོས་གནས་ལུང་དང་རིགས་པ་ག་བ་འགྲོ་རྒྱུ་ལྟ་རྒྱུ་རེད་མ་གཏོགས། ཨ་ནི་ཡར་ཕུ་ས་རེད་མར་ཕུ་ས་རེད་ལྟ་ཡ་ཡོད་མ་རེད་ད་དེ་ཚོ། དེ་ག་ལ་གཞུང་ལུགས་དངོས་གནས་དེ་འདྲ་ཡོང་དུས་རེད་བ། མཁས་པ་སྔ་མ་དེ་ཚོ་ད་ག་འདྲའི་ཀློག་གི་རེད་ད་ན་ད་ངས་དེ་ང་ད་ལྟ་ལྟ་ཡ་ཆགས་མ་སོང་ད་ད་ན། མཁས་པ་སྔ་མ་དེ་ཚོ་གི་དག་ཡིག་རྩོམ་བྱེད་ཀྱི་འདུག་དཔེར་ན་མཆིམས་ཕུ་དག་ཡིག་སོགས་འགྲོ། དེ་ཚོའི་ནང་ལོགས་ལ་ཁ་ཡ་དང་ཆ་ཀློག་གི་ཡོད། ཨ་ནི་ཁ་ཡ་དང་ཁ་ཀློག་གི་ཡོད་མེད་མཚམས་མཚམས་དོན་ས་རེ་དྲན་གྱི་འདུག་ཞིབ་ཚགས་པོ་བྱས་ནས་ཀློག་པ་ཡིན་ན། རེད་བ། ང་ཚོ་དཔེར་ན། ད་ལྟ་ག་དུས་དྲན་མ་སོང་ཡང་ཁོ་སྒྲ་གདངས་འདྲ་བོ་ཡོང་རྒྱུ་དེ་ཡོད་ང་ཚོ། དེ་འདྲ་འདྲ་བོ་དཔེར་ན་ང་ཚོ་ཕ་ཡ་དང་ཆ་ཀློག་ར། ཨ་ནི་ཇ་འཐུང་ཡ་གི་ཇ་དེ་ཡང་ལབ་ཤ་ཡིན་ན་ཇ་གནམ་གྱི་ཇ་དེ་ཕ་ཡ་དང་ཆ་བྲིས་ན་ཕ་ལ་ཆ་ཇ་བྲིས་ན་ཕ་ཡ་དང་ཆ་ཀློག་ཟེར་འགྲོ་གི་ད་སྒྲ་གདངས་དེ། དུས་བྱས་ནས་ཡང་སྔ་མ་མཁས་པ་དེ་ཚོས་ཀྱི་དག་ཡིག་རྩོམ་བྱེད་ཀྱི་སྐོར་ལ་ཞིབ་འཇུག་བྱས་པ་ཡིན་ན། མཁས་པ་དེ་གི་སྒྲ་གདངས་ག་རེ་ཀློག་གི་ཡོད་མེད་ཅི་ཡོད་ར།